ཏདྱ་ཐཱ། ཨོཾ་བྷཻ་ག་ནེ་བྷཻ་ག་ནེ་མ་ཧཱ་བྷཻ་ག་ནེ་བྷཻ་ག་ནེ་རཏྣ་སམ་བྷོ་ག་ཏེ་སྭཱ་ཧཱ། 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 དགེ་བ་འདི་ཉིད་དུ་དམན་པའི་གད་མོ་འགྲོ་གྱུར། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ 悉皆安置于彼地。 ད་དེ་ནས་ང་ཚོ་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་རྩེ་གཅིག་ཏུ་བཏབ་པའི་ཐོག་ནས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་དང་སྡུག་བསྔལ་དང་བྲལ་བ་དང་། ཡང་སྡུག་བསྔལ་དང་བྲལ་བ་དང་སེམས་ཅན་ཐམས་ཅད་ཀྱི་སྙིང་རྗེའི་ས་བོན་ཡོད་པ་དེ་ཉིད་སྙིང་རྗེ་ཆེན་པོའི་ངོ་བོ་ལ་སྐྱེས་ནས་དེའི་རྩ་བ་བྱེད་ཅིང་བྱང་ཆུབ་ཀྱི་སེམས་དང་ཐེག་པ་ཆེན་པོའི་ཐབས་ཤེས་ཀྱི་ཆ་ཡོངས་སུ་རྫོགས་པ་ཉམས་སུ་བླངས་པ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་མྱུར་བ་ཉིད་དུ་ཐོབ་པར་ཤོག་སྙམ་པའི་གི་ཐོག་ནས་འོ་ད་དེ་ནས་མ་ཎི་བསགས་ཡིན། 那接下来呢，我们跟大悲的本尊呢，也就是观自在做祈请。那祈请观世音菩萨的加持呢，那愿我和一切有情皆能够离苦得乐，而且呢，也祈愿我和一切有情心续中大悲的悲心的种子呢，能够不断的增长，然后最后呢，成为大悲的体性，以此大悲为根本，进而生起菩提心，然后在大乘的一切方便还有智慧道上呢，不断的增上，然后最后呢，直至成就佛果位，然后以此来念诵六字大明咒。 ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་གསུམ་དུ་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། སྟོན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། 尊者我顶礼。 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 མ་ཎི། མ་ཎི་པདྨེ་ཧཱུྃ། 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 མ་ཎི། མ་ཎི་པདྨེ་ཧཱུྃ། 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 མ་ཎི། མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར། 殊脱疾病苦，一愿众生疾，毕竟永不生。 ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ 乃至有虚空，一切众生处，愿无诸世间，尽除众生苦。 皈依上师，皈依佛，皈依法，皈依僧。皈依上师，皈依佛，皈依法，皈依僧。皈依上师，皈依佛，皈依法，皈依僧。 祝福正法贤圣僧宝尊，从今直至菩提永归依。我以所修说法诸资粮，为利有情故，愿大觉成。祝福正法贤圣僧宝尊，从今直至菩提永归依。我以所修说法诸资粮，为利有情故，愿大觉成。祝福正法贤圣僧宝尊，从今直至菩提永归依。我以所修说法诸资粮，为利有情故，愿大觉成。ཨ་ལས་སྐར་མ་གཅིག་སྒུག་ཨ། 请大家稍等一下。ཨོ་ཡ། ད། ཨོ་ཡ། ད་ང་ཚོ་ད་ལྟ་འདི་ ཨོ་ཡ། རྫོགས་པའི་བྱང་ཆུབ་སེམས་དཔའ་རྣམས་ལ་གུས་པར་བྱེད་ཟེར་ཡ་དེ། ཨོ་ད་དེ་བར་དུ་རེད། ད་ག་རེ་རེད་ཟེར་ན། ཨ་ནི་གཅིག་གིས། སྟོང་པ་ཉིད་ཀྱི་ལྟ་བ། ཨ་ནི་ཕྱིན་ཅི་མ་ལོག་པ་རེད་བ། ཨ་ནི་གཅིག་གིས་སྟོང་པ་ཉིད་ཀྱི་ཕྱིན་ཅི་མ་ལོག་པ། ཨ་ནི་ཡང་སྣོད་ལྡན་གྱི་གང་ཟག་ཨ་ནི་ཡང་སྟོང་པ་ཉིད་ཀྱི་ཕྱིན་ཅི་མ་ལོག་པ་ལྟ་བ་ལ་འཇུག་བསྡད་མཁན་གྱི་གང་ཟག་ཨ་ནི་དེ་ག་ནང་བཞིན་སྟོང་པ་ཉིད་ཀྱི་གཏམ་ལ་སྣོད་རུང་གི་གདུལ་བྱ། ད་མཚན་ལྡན་གང་ཟག་ཅིག་ཡིན་པ་ཡིན་ན། ཨ་ནི་སྟོང་པ་ཉིད་ཀྱི་གཏམ་ཐོས་པ་ལ་བརྟེན་ནས་ཨ་ནི་གཏེར་རྙེད་པ་དང་འདྲ་བ། ཨ་ནི་གཅིག་གིས་སེམས་ལ་དགའ་ཚོར། ཡིད་ལ་དགའ་ཚོར་དགའ་བ་དཔག་ཏུ་མེད་པ་སྐྱེ་ཡ་དང་། འདི་གི་ཐོག་ནས་ཨ་ནི་རྒྱ་ཆེ་བའི་ལམ་གྱི་རིམ་པ་ལ། རྒྱ་ཆེ་བའི་ལམ་གྱི་རིམ་པ་ལ་འཇུག་ཡ་ལ་སྐུལ་མ་ལྟ་བུ་ཁོས་ཀྱིས་འདྲེན་པ་བྱས་ནས་གཅིག་ཕན་གཅིག་གྲོགས་སོང་ནས། སྟོང་ཉིད་རྟོགས་པའི་ལྟ་བ་དེ་བསྒོམ་པ་ལ་བརྟེན་ནས་ཨ་ནི་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ལ་གྲོགས་སུ་འགྲོ་ནས་རྒྱ་ཆེ་བའི་ལམ་གྱི་རིམ་པ་ཡང་ཉམས་སུ་ལེན་པ་ལ་ནུས་པ་མཐུ་ཆེན་དུ་བཏང་ཡ་དང་ཤུགས་ཆེ་རུ་བཏང་ཡ་དང་། འོ་ད་སྦྱིན་པ་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ལ་འཇུག་ཡ། འོ་ད་དེའི་སྐབས་སུ་ནུས་པ་དེའི་གི་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་ལ་ཡ་དངོས་གནས་སྟོང་ཉིད་རྟོགས་པའི་ལྟ་བ་ལ་ཤིན་ཏུ་མོས་པ་མཚན་ལྡན་ཅིག་དང་། ཨ་ནི་དེ་འདྲའི་ཅིག་ཡོང་པ་ཡིན་ན་དེའི་སྟོབས་ཀྱིས་ཨ་ནི་ད་ལྟ་རྩ་བའི་ནང་ལ་གསུངས་པ་བྱས་ན། ཨ་ནི་ཚུལ་ཁྲིམས་སྲུང་ཡ་དང་སྦྱིན་པའི་གི་ཉམས་ལེན་བྱེད་ཡ་དང་བྱམས་སྙིང་རྗེ་སྒོམ་ཡ་དང་། དེ་ག་ནང་བཞིན་ཨ་ནི་འགྲོ་བ་རྣམས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་བསྔོ་བ་བྱེད་ཡ་ལ། འོ་ལ་སོགས་པ་དེ་འདྲའི་གི་བཟོད་པའི་ཉམས་ལེན་ལ་སོགས་པ་དེ་འདྲའི་གི་ཉམས་ལེན་ལ་རང་དབང་མེད་པར་འཇུག་གི་རེད། ཁོ་རང་དབང་མེད་པ། སྟོང་ཉིད་རྟོགས་པའི་ལྟ་བ་དེ་གི་ནི་མོས་པའི་གི་ཤུགས་ཀྱིས་རང་དབང་མེད་པར་དེ་ལ་འཇུག་གི་རེད། དེ་ཡིན་ཙང་ད་སྟོང་ཉིད་རྟོགས་པའི་ལྟ་བ་དེ་ལ་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་དེ་ལ་ཡང་ཡོན་ཏན། འོ་ད་སྒོམ་པ་དེ་ལ་ཡོན་ཏན་འབྲས་བུ་ཡོན་ཏན་དཔག་ཏུ་མེད་པའི་ནང་ལོགས་ནས་ཨ་ནི་ཁྱད་ཆོས་ཐུན་མོང་མ་ཡིན་པ་དེ་རེད། འོ་ད་དེ་གསུང་གི་ཡོད་རེད། 那上一堂课呢，我们是讲到91页的倒数第二段，然后就是讲到说，故于诸菩萨呢所起极敬重心。那为什么说会对于诸菩萨生起敬重心呢？那就讲到说呢，就是一个呢，就是堪为呢，就是作为听闻空性的一个有情，或者说呢，他对于空性的道理呢，能够无倒的了解，或者说呢，他本身呢，就是具备就是听闻空性的这种有情呢，那他听闻之空性之后呢，就如同说寻找到了宝藏一样。那因为呢，他能够如实的了解空性，无错误了解空性的缘故呢，所以他了解空性之后呢，因为了解空性的缘故，所以能够帮助他呢，在方便品之上呢，然后不断的增长，而且呢，会让他的方便品的功德呢，不断增长，而且呢，会让他更努力的呢，去行持就是这些诸方便品的功德。那在经文里面呢，这边最主要呢，就是提到了说，如果能够无倒了解空性的时候呢，他自然呢，会因此呢，而尽量的去持戒，然后呢，布施，然后生起大悲，以及呢，生起大悲，然后呢，修习忍辱，然后还有最后呢，会好好的去做回向。那这一段呢，最主要就是说，当一个有情呢，他能够听闻空性，听闻空性呢，会引发怎样子的功德？那因为引发了这些功德的缘故呢，所以由此呢，而对这些菩萨呢，就是生起极敬重的心。 འོ་ད་དེ་རེད། གུས་པ་ད་འདི་ཡིན་དུས་བྱང་ཆུབ་སེམས་དཔའ་རྣམས་ལ་གུས་པར་བྱེད། རྫོགས་པའི་བྱང་ཆུབ་སེམས་དཔའ་རྣམས་ལ་གུས་པར་བྱེད་ཀྱི་རེད། སྟོང་ཉིད་རྟོགས་པའི་ལྟ་བ་གནད་དུ་གོ་བ་གནད་དུ་སོང་བ་ཡིན་ན། ད་སྟོང་ཉིད་རྟོགས་པའི་སྟོང་ཉིད་ཀྱི་ལྟ་བའི་གོ་བ་གནད་དུ་སོང་བའི་ཐེག་ཆེན་པ་ལ་ནི་སྔར་བཤད་པ་དེ་ལྟ་བུའི་གོ་བ་རྣམ་དག་རྣམས་སྐྱེས་ནས་རྒྱ་ཆེ་བའི་ཕྱོགས་རྣམས་སྒྲུབ་པ་ལ་ཤིན་ཏུ་གུས་པར་འགྱུར་ལ། དེ་ནི་ཤིན་ཏུ་བསྔགས་པའི་གནས་ཡིན་ཏེ། འོ་ད་དེ་རེད། ག་རེ་ཟེར་ན། སྟོང་ཉིད་ཀྱི་ལྟ་བ་ལ་གོ་བ་གནད་དུ་སོང་ན། སོང་བའི་གི་སྟོབས་ཀྱིས་ཨ་ནི་རྒྱ་ཆེ་བའི་ལམ་གྱི་རབ་ཀྱི་རྒྱ་ཆེ་བའི་ལམ་ལ་རང་དབང་མེད་པ་ཨ་ནི་བས་གུས་པ་དང་རང་དབང་མེད་པར་སྒྲུབ་འདོད་ཀྱི་བསམ་པ། རང་དབང་མེད་པར་རྒྱ་ཆེ་བའི་གི་ལམ། ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་ལ་སོགས་པ་དེ་དག་ལ་ཡང་ཉམས་ལེན་འཇུག་འདོད་ཀྱི་བསམ་པ་རང་དབང་མེད་པ་སྐྱེ་ཡོང་གི་ཡོད་རེད། བྱས་ཙང་སྟོང་ཉིད་ཀྱི་ལྟ་བ་ལ་གོ་བ་གནད་དུ་མ་སོང་ན། ཨ་ནི་སྟོང་ཉིད་ཀྱི་ལྟ་བ་དང་རྒྱ་ཆེ་བའི་ལམ་གྱི་རགས་པ་ལམ་གྱི་རིམ་པ་གཉིས་པོ་དེ་གཅིག་ཕན་གཅིག་གྲོགས་སུ་སོང་བ་ལྟ་བུ་མ་ཡིན་པར། ད་ཅིག་རྒྱ་ཆེ་བའི་ལམ་གྱི་རིམ་པ་སྒོམ་དགོས་ཀྱི་རེད་ཟེར་ཡ་ཅིག་མ་གཏོགས། སྟོང་ཉིད་རྟོགས་པའི་ལྟ་བ་མངོན་དུ་སྐྱེས་པ་ཡིན་ན། ད་ཆོས་རྣམས་རང་བཞིན་གྱིས་གྲུབ་པའི་ལྟ་བ་དངོས་སུ་གོ་བ་ཅིག་རག་པ་ཡིན་ན། དེ་ལ་བརྟེན་ནས་ ཨ་ནི་ག་རེ་རེད་ཟེར་ན་རང་དབང་མེད་པ་རྒྱ་ཆེ་བའི་ལམ་གྱི་ལམ་ལ་འཇུག་འདོད་ཀྱི་བསམ་པ་བྱམས་པ་དང་སྙིང་རྗེ་ལ་སོགས་པ་དེ་དག་ལ་འཇུག་འདོད་ཀྱི་བསམ་པ་རང་དབང་མེད་པ་ཤིན་ཏུ་གུས་པ་སྐྱེ་གི་རེད། ཡོང་གི་རེད། ད་འདི་ག་རེ་རེད་ཟེར་ན་ཤིན་ཏུ་བསྔགས་པའི་ཤིན་ཏུ་བསྔགས་པ་ཟེར་དུས་ཤིན་ཏུ་བསྟོད་བསྔགས་བྱེད་ས་གི་ཡུལ་ཤིན་ཏུ་གནད་ཆེ་བ། འོ་ད་དེ་འདྲས་ཅིག་རེད། ད་འདི་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ནང་ལ་ཨ་ནི་གསུངས་བཞག་འོ་ད་འདི་གསུང་གི་ཡོད་རེད། 那接下来呢，我们看到91页的最后一段。那这边呢，讲到说，得空见诸大乘人，由生清净正见，于修广大行品，起极敬重，此是最应称赞之处。那这里呢，就提到说呢，当一个呢，就是能够悟道了解空性的有情呢，那他了知了就是空正见的道理之后，那这种获得空正见的这种大乘的行者呢，他因为生起了清净的正见的缘故，悟道了知正见的缘故，那因为悟道他能够清净悟道了知正见的缘故呢，所以他会自然而然的呢，就对于说广大行的这些修持呢，生起极为敬重。那这边讲极为敬重，就是说他生起了清净正见的时候呢，他自然而然他就会趋入，就是要去行菩萨行，广大的菩萨行，他自然而然呢就会去趋入，他自然而然呢就会去修习慈心以及悲心。所以当悟道了知空正见的时候呢，方便还有智慧二者呢是能够互相增益、互相帮忙的。而且你一了解空正见的道理的时候，你自然而然呢就会趋入于就是广大行，了解自性空的道理的时候，所以对于这一点呢，是我们最应该呢去称赞的地方，因为这是非常稀有的一件事情，所以是最值得我们去称赞的地方。那这一点呢，就引自龙树菩萨的《菩提心释论》。 འོ་ད་འདིར་བྱང་ཆུབ་སེམས་འགྲེལ་ལས། བྱང་ཆུབ་སེམས་འགྲེལ་ནང་ལ་ག་རེ་གསུངས་ཡོད་ཟེར་ན། ཆོས་རྣམས་སྟོང་པ་འདི་ཤེས་ནས། ལས་དང་འབྲས་བུ་བསྟན་པ་གང་། ངོ་མཚར་བས་ཀྱང་འདི་ངོ་མཚར། རྨད་བྱུང་བས་ཀྱང་འདི་རྨད་བྱུང་། ཆོས་རྣམས་སྟོང་པ་འདི་ཤེས་ནས་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། ཆོས་རྣམས་རང་བཞིན་གྱིས་གྲུབ་པའི་སྟོང་པ་ཤེས་ནས་ཟེར་དགོས་རེད། ཆོས་རྣམས་སྟོང་པ་འདི་ཤེས་ནས་ཞེས་པའི་འདི་སྒྲ་འཇུག་ས་འདི་ཆོས་རྣམས་རང་བཞིན་གྱིས་གྲུབ་པའི་སྟོང་པ། རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་འདི་ཤེས་ནས། ལས་དང་འབྲས་བུ་བསྟན་པ་གང་ཟེར་དུས་ཆོས་རྣམས་རང་བཞིན་གྱིས་གྲུབ་པའི་སྟོང་པ་ཤེས་པའི་སྟེང་ནས་རང་བཞིན་གྱིས་གྲུབ་པའི་གི་སྟོང་པའི་གི་སྟེང་ནས་ཨ་ནི་ལས་འབྲས་ཀྱི་རྣམ་གཞག་བཞག་ཐུབ་པ། མི་བཟུང་བ། ག་རེ་ཟེར་ན། རང་རྒྱུད་པ་མན་ཆད་ཀྱིས་ཆོས་རྣམས་རང་བཞིན་གྱིས་གྲུབ་པའི་སྟོང་པའི་གི་སྟེང་ནས་ལས་འབྲས་ལ་སོགས་པ་བྱ་བྱེད་ཀྱི་རྣམ་གཞག་བཞག་ཐུབ་ཀྱི་ཡོད་མ་རེད་པ། ཆོས་རྣམས་རང་བཞིན་གྱིས་གྲུབ་པའི་སྟོང་པའི་སྟེང་ནས་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ཟེར་དུས་ཡུལ་གྱི་ངོས་ནས་མ་གྲུབ་པ་རེད། ཡུལ་གྱི་ངོས་ནས་མ་གྲུབ་པ་རེད་ཟེར་ཁོ་གཏན་ནས་མེད་པ་འདྲ་པོ་ཅིག་གོ་གི་ཡོད་རེད་པ། བྱས་ཙང་དེ་ཡིན་དུས་ཆོས་རྣམས་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་གི་སྟེང་ནས་སྟོང་པ་དེ་ཤེས་པའི་སྟེང་ནས་སྟོང་པའི་ངང་ནས་སྟོང་པའི་སྟེང་ནས་ཨ་ནི་ལས་འབྲས་ལ་སོགས་པའི་རྣམ་གཞག་བཞག་ཐུབ་ཀྱི་ཡོད་པ་དང་དེ་ལ་བཞག་ཐུབ་པ་དེ་འདྲའི་གི་བསྟན་པ་གང་ཡིན་པ་དེ་ངོ་མཚར་བས་ཀྱང་དེ་ངོ་མཚར་རེད། འོ་ད་དེ་རེད། ཨ་ནི་ངོ་མཚར་བའི་གི་ནང་ནས་ངོ་མཚར་བ། རྨད་དུ་བྱུང་བའི་གི་ནང་ནས་རྨད་དུ་བྱུང་བ། ཧ་ལས་པའི་གི་ཨ་ནི་དཔེ་ཅིག་ཤིན་ཏུ་བསྔགས་པར་འོས་པའི་གནས་རེད། ཧ་ལས་པའི་གི་ད་རྩ་ཆེན་པོ་རིན་ཐང་ཆེན་པོ་ཟེར་ནས་འདྲ། འོ་ད་དཔེ་ཕུལ་དུ་བྱུང་བ་བླ་ན་མེད་པ་ཆགས་ཀྱི་ཡོད་རེད། ད་འདི་ག་རེ་བླ་ན་མེད་པ་ཆགས་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། འདི་གཙོ་བོ་རང་བཞིན་གྱིས་གྲུབ་པའི་སྟོང་པའི་གི་སྟེང་ནས་ལས་འབྲས་ཀྱི་རྣམ་གཞག་འཇོག་ཐུབ་པ་དེ་དབུ་མའི་ལྟ་བ་མཐར་ཐུག་པའི་བཀའ་ས་དེར་ཐུག་བསྡད་ཡོད་ད། ང་ཚོ་དབུ་མ་དགོངས་པ་རབ་གསལ་ནང་ལ་ཡང་བ་ལ་མ་དབུ་མའི་དགོངས་པ་རབ་གསལ་ནང་ལ་ཡང་དབུ་མའི་བསྟན་བཅོས་ནང་ལ་ཐུག་གི་རེད། དབུ་མའི་ལྟ་བ་མཐར་ཐུག་པ་བཀའ་ས་ཡང་དེ་ཉིད་དོ་ཟེར་དུས་རང་བཞིན་གྱིས་མེད་ཀྱང་བྱ་བྱེད་ཀྱི་རྣམ་གཞག་འཇོག་ཐུབ་པ་དེ་ད་དབུ་མའི་ལྟ་བ་མཐར་ཐུག་པ་བཀའ་ས་དེ་ཆགས་བསྡད་ཡོད་རེད། འོ་ད་དེ་ཡིན་དུས་ངོ་མཚར་བས་ཀྱང་གནས་རྨད་བྱུང་བས་དེ་ངོ་མཚར་ཞེས་གསུངས་ཏེ། 那这里呢，就引用了龙树菩萨的《菩提心释论》呢，就讲述到说，由知诸法空，复能说业果，此为最胜奇，此乃极稀有。那这边呢，就讲到说，就是了解说诸法呢都是自性空的。那在了解诸法自性空之后呢，还能够在诸法自性空之上呢去安立业果，所以就是说，由知诸法空，复能说业果。那在了知一切法呢都是自性空之上呢，那你还能够依此自性空呢去安立就是业果呢，那这一点呢真的是非常稀有的一件事情。为什么呢？因为除了应成派之外呢，那自续以下呢，他是没有办法在自性空之上呢去安立业果的，他们没有办法去安立这一点，因为四部宗义里面呢，凡是自续以下呢，他只要认为说一切法如果是自性空的话呢，那一切法呢，它就会不存在，所以他没有办法在自性空之上呢去安立业果的法则。所以呢，这一点就讲述到说呢，因为呢，这些真正了解空正见、无倒了解空正见的这些大乘的行者呢，他了解说一切法呢都是自性空之后的，他还能够去安立业果。那这一点呢，真的是非常，是一切稀有之中最稀有，那它也是一切稀奇里面呢最稀奇的一件事情。那为什么会这样子讲呢？那这个在宗喀巴大师就是在《入中论善显密疏》后面的部分呢，也有提到说，在自性空之上呢，能够安立业果这一点呢，是中观见解里面呢最究竟的一点。然后除此之外呢，它也是中观见解里面呢最难理解的一部分。 ཨོ་ལགས་སོ། ད་སྤྱིར་བཏང་བྱང་ཆུབ་སེམས་འགྲེལ་ཟེར་ཡ་དེ་རྒྱུད་ཀྱི་མདོ་དང་རྒྱུད་ཀྱི་གཉིས་ཀྱི་ནང་ནས་རྒྱུད་ཀྱི་གཞུང་རེད། སྔགས་ཀྱི་གཞུང་། བྱས་ཙང་སྔགས་ཀྱི་གཞུང་གི་ནང་ལོགས་ནས་ཨ་ནི་སྔགས་ཀྱི་གཞུང་ཡིན་པ་གང་ཞིག་ལ་གཙོ་བོ་བྱང་ཆུབ་སེམས་འགྲེལ་འདི་གི་ནང་ལོགས་ལ་ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་ཀྱི་འགྲེལ་བཤད་དེ་སྐྱོན་དགོས་འདུག་བ། གཙོ་བོ་དེ་སྟོན་དགོས་ཡོད་རེད། ད་དེ་ཡང་གཙོ་བོ་རྒྱུད་ཀྱི་གཞུང་ད་ལྟ་རྒྱལ་བ་རྡོ་རྗེ་འཆང་གི་གསུང་ཨ་ནི་དངོས་པོ་ཐམས་ཅད་དང་བྲལ་བ་ཟེར་ཡ་ཅིག་འོ་ད་དེ་འདྲའི་གི་ཤོ་ལོ་ཀ་ཨ་ནི་གཅིག་ཡོད་རེད། རྒྱུད་ཀྱི་ཚིག་ཨ་ནི་གསང་བ་འདུས་པའི་རྩ་རྒྱུད་ཀྱི་ཨ་ནི་ཚིག་གཅིག་ཤོ་ལོ་ཀ་གཅིག་པོ་དེ་གི་འགྲེལ་བ་དེ་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་བྱང་ཆུབ་སེམས་འགྲེལ་ཟེར་ཡ་དེ་ད་གསུངས་པ་རེད། བྱང་ཆུབ་སེམས་འགྲེལ་གསུང་ཡ་དེ། བྱང་ཆུབ་སེམས་འགྲེལ་གསུང་ཡ་དེ་ཨ་ནི་རྒྱུད་ག་རེ་གི་འགྲེལ་བ་ཆགས་ཀྱི་ཡོད་རེད་ཟེར་ན། གསང་འདུས་རྩ་རྒྱུད་ཀྱི་དངོས་པོ་ཐམས་ཅད་དང་བྲལ་བ་ཞེས་སོགས་ཀྱི་ཤོ་ལོ་ཀ་གཅིག་ཡོད་རེད། འོ་དེའི་གི་རྒྱུད་ཀྱི་གཞུང་དེ་གི་ཚིག་གི་ཚིག་འགྲེལ་ལ་ཚིག་གི་འདི་གི་འགྲེལ་བ་དེ་ལ་ཨ་ནི་བྱང་ཆུབ་སེམས་འགྲེལ་ཟེར། འོ་གཞུང་དེ་བྱུང་བ་རེད། འོ་ད་དེ་གསང་འདུས་རྩ་རྒྱུད་ཀྱི་ལེའུ་གཉིས་པ་རེད། ལེའུ་གཉིས་པའི་གི་ཨ་ནི་ཚིག་གཞུང་གི་འགྲེལ་བ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། 那我们在这边呢，讲述到的《菩提心释论》呢，我们讲到说它是龙树菩萨所造。那这个《菩提心释论》呢，它是就显教和密乘的经典来说的话呢，它是属于密乘的经典。那《菩提心释论》呢，就是顾名思义呢，它是在解释菩提心，但是它在解释菩提心的时候呢，它解释了胜义菩提心以及世俗菩提心这两者，所以称之为呢是《菩提心释论》。那我们讲到说，为什么《菩提心释论》呢？它是属于密续的经典呢？因为它最主要呢是解释密集根本续里面的一句话呢。那因为这句话的缘故，所以开展出了整个《菩提心释论》。那它所解释的这一句话呢，是在密集根本续里面第二品里面的一句。然后由此呢，而为了解释这一句，所以讲述了就是两种菩提心。 འོ་ད་དེ་རེད། བྱང་ཆུབ་སེམས་ཀྱི་འགྲེལ་བ་ཞེས་པའི་བྱང་ཆུབ་སེམས་དེ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་སེམས་གཉིས་ཀྱི་འགྲེལ་བ་འདི་གསུང་གི་ཡོད་རེད། འོ་ད་དེ་རེད་ཤག་འོ་ཡ། 所以呢，在这边所讲的《菩提心释论》呢，菩提心呢，就是解释到说，就是胜义菩提心还有世俗菩提心，为了解释这两个菩提心呢而造的释论。 འོ་ད་དེ་རེད། ད་དེ་ནས་དགོངས་པ་རབ་གསལ་ཀློག་གི་ཡིན་ད། ད་སྣོད་མི་རུང་གཉིས་པོ་མི་མོས་ནས་སྤང་བ་དང་། སྣོད་མི་རུང་གཉིས་པོ་ཟེར་དུས་སྟོང་པ་ཉིད་རྩ་བ་ཉིད་ནས་མི་མོས་པ་སྤང་བ་གཅིག་དང་། སྟོང་པ་ཉིད་ལ་སྐུར་བ་བཏབ་པ་གཅིག་དང་། སྟོང་པ་ཉིད་ཀྱི་དོན་ཕྱིན་ཅི་ལོག་ཏུ་སྒྲོ་འདོགས་པ་གཅིག་གཉིས་ཡོང་གི་ཡོད་བ། བྱས་ཙང་སྒྲོ་འདོགས་དང་སྐུར་འདེབས་གཉིས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་མདོར་ན་སྣོད་མི་རུང་གཉིས་པོ་མི་མོས། སྣོད་མི་རུང་ཟེར་དུས་ག་རེ་སྣོད་མི་རུང་བ་ཟེར་ན། སྟོང་ཉིད་སྟོན་པའི་སྣོད་དུ་མི་རུང་བ། སྟོང་ཉིད་སྟོན་པའི་སྣོད་དུ་མི་རུང་བའི་གཉིས་པོ་ཞེས་པའི་གཉིས་པོ་དེ་གང་ཟག་གཉིས་ཡོད་རེད། མདོར་བསྡུས་ན་གང་ཟག་གཉིས་དེ་ག་རེ་རེད་ཟེར་ན། སྟོང་ཉིད་སྟོན་པའི་སྣོད་དུ་མི་རུང་བ་དེ་ལ་སྟོང་པ་ཉིད་ལ་རྩ་བ་ཉིད་ནས་སྐུར་བ་བཏབ་བསྡད་མཁན་གཅིག་སྟོང་པ་ཉིད་ནས་རྩ་བ་ཉིད་ནས་ཁས་མི་ལེན་པ། སྐུར་བ་བཏབ་པ་རང་བཞིན་གྱིས་གྲུབ་པའི་སྟོང་པ་ཟེར་ཡས་དེ་རྩ་བ་ཉིད་ནས་ཡོད་མ་རེད་ཅེས་བྱས་སྐུར་བ་བཏབ་བསྡད་མཁན་གྱི་གང་ཟག་གཅིག་དང་། ཡང་རང་བཞིན་གྱིས་གྲུབ་པའི་སྟོང་པ་ཁས་ལེན་པ་ཡིན་ན། དཔེར་ན་སྟོང་པ་ཉིད་ཟེར་མཁན་དེ་ཁས་ལེན་པ་ཡིན་ན་ཡང་། སྟོང་པ་ཉིད་རྩ་བ་ཉིད་ནས་ཡོད་མ་རེད་ཟེར་མཁན་གཅིག་དང་། སྟོང་པ་ཉིད་ཀྱི་དོན་ཕྱིན་ཅི་ལོག་ཏུ་བཟུང་བ་གཅིག་གཉིས་ཡོང་གི་རེད། ཕྱིན་ཅི་ལོག་ཏུ་སྒྲོ་འདོགས་པ་གཅིག་གཉིས་ཡོང་གི་རེད། དེ་གཉིས་གཉིས་ཀ་ག་རེ་རེད་ཟེར་ན་སྒྲོ་འདོགས་དང་སྐུར་འདེབས་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་བ། གཅིག་དེ་གིས་སྟོང་པ་ཉིད་ལ་སྐུར་བ་བཏབ་ཀྱི་ཡོད་རེད། རྩ་བ་ཉིད་ནས་ཡོད་མ་རེད། གཅིག་དེ་གིས་ག་རེ་ཟེར་གྱི་རེད་ཟེར་ན། སྟོང་པ་ཉིད་ཡོད་ཡོད་རེད་དེ། སྟོང་པ་ཉིད་ཀྱི་དོན་དེ་རང་བཞིན་གྱིས་གྲུབ་པའི་སྟོང་པའི་དོན་མ་རེད། འོ་ད་བྱེད་སྟངས་ཅིག་གཉིས་ཡོང་གི་རེད། བྱས་ཙང་སྣོད་མི་རུང་གཉིས་པོ། མི་མོས་ནས་སྤོང་བ་དང་ཟེར། མི་མོས་ཟེར་དུས་རྩ་བ་ཉིད་ནས་སྟོང་པ་ཉིད་ཁས་མི་ལེན་པ། མི་མོས་ནས་སྤོང་བ་དང་། མོས་པ་ལྟར་སྣང་ཡོད་ཀྱང་། མོས་པ་ལྟར་སྣང་ཡོད་ཀྱང་ཟེར་དུས། མོས་པ་ལྟར་སྣང་ཡོད་ཟེར་དུས་སྟོང་པ་ཉིད་ལ་མོས་པ་ཡོད་པ་ཅིག་སྟོང་པ་ཉིད་ཁས་ལེན་པ་ཡིན་ན་ཡང་སྟོང་ཉིད་ཀྱི་དོན་ཕྱིན་ཅི་ལོག་ཏུ་སོང་བ། མོས་པ་ལྟར་སྣང་ཡོད་ཀྱང་རིགས་པས་རྒྱུ་འབྲས་ཐམས་ཅད་བཀག་པར། བྱས་ཙང་ཆོས་རྣམས་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ལབ་དུས། ཨ་ནི་ག་རེ་རེད་ཟེར་ན། རང་བཞིན་གྱིས་གྲུབ་པའི་སྟོང་པ་རེད། ཆོས་ཐམས་ཅད་གཏན་ནས་མེད་པ་འདྲ་བོ་ཅིག་བྱས་ཙང་ རྗེ་རིན་པོ་ཆེ་གི་ལྷག་མཐོང་ཆེན་མོ་རེད་བ། འོ་དེ་ནང་ལ་ཐ་སྙད་ཚད་གྲུབ་གསུང་ཡ་དེ་གཙོ་བོ་གཅིག་གནད་འགག་དེ་ལ་ཐུག་བསྡད་ཡོད་རེད། ཆོས་རྣམས་ཡུལ་གྱི་རང་བཞིན་གྱིས་གྲུབ་པས་སྟོང་པ་རེད་ཟེར་དུས་ཆོས་རྣམས་གཏན་ནས་མེད་པ་འདྲ་པོ་ཅིག་གོ་འགྲོ་གི་ཡོད་རེད། དེ་ཡིན་དུས་མོས་པ་ལྟར་སྣང་ཡོད་ཀྱང་རིགས་པས་ཀྱི་རྒྱུ་འབྲས་ཐམས་ཅད་བཀག་པར་གོ་བས། གོ་བས་ཀྱི། དེ་སོང་ང་། གོ་བའི་སྐྱོན་གཉིས་སྤངས་ལ། འོ་ད་གོ་བའི་སྐྱོན་གཉིས་ཟེར་དུས་སྐྱོན་གཉིས་དེ་རེད་སོང་ང་། མི་མོས་ནས་སྤང་བ་གཅིག་དང་ཨ་ནི་སྟོང་ཉིད་ཀྱི་གོ་བ་ཕྱིན་ཅི་ལོག་ཏུ་སོང་བའི་སྐྱོན་གཉིས། མི་མོས་ནས་མི་མོས་པའི་སྐྱོན་གཅིག་དང་ཨ་ནི་སྟོང་ཉིད་ཀྱི་གོ་བ་ཕྱིན་ཅི་ལོག་ཏུ་སོང་བའི་སྐྱོན་གཉིས་དེ་སྤང་དགོས་ཀྱི་རེད། རང་བཞིན་མེད་པའི་སྟོང་ཉིད་ཀྱི་ལྟ་བ་ཉིད་ལ་བརྟེན་ནས་བྱ་བྱེད་ཐམས་ཅད་ཆེས་འཐད་པར་རྟོགས་པ་ཞིག་ལ་འོང་བ་ཡིན་ནོ། འོ་ད་དེར་རང་བཞིན་མེད་པའི་གི་ཆོས་རྣམས་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་ཀྱི་ལྟ་བ་དེ་ལ་བརྟེན་ནས་ཨ་ནི་བྱ་བྱེད་ཐམས་ཅད་ཆེས་འཐད་པར། རེད་སོང་ང་། བྱ་བྱེད་ཐམས་ཅད་འཐད་ཀྱི་འདུག་ལས་རྒྱུ་འབྲས་འཐད་ཀྱི་འདུག་ལས་རྒྱུ་འབྲས་དངོས་གནས་འཐད་ཀྱི་འདུག་གང་ཡིན་ཟེར་ན་ལས་རྒྱུ་འབྲས་མ་འཐད་རང་འཐད་རེད་ཤག་ག་རེ་རེད་ཟེར་ན་རང་བཞིན་གྱིས་གྲུབ་པས་སྟོང་འགྲོ་གི་འདུག་བ། རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་ཙང་ལས་རྒྱུ་འབྲས་ཀྱི་རྣམ་གཞག་བྱ་བྱེད་ཀྱི་རྣམ་གཞག་དེ་མ་བཞག་རང་བཞག་རེད་ཤག་ཟེར་གྱི་ཡོད་རེད་བ། འོ་ད་དེ་འདྲའི་གི་ཕན་ཚུན་ལྟོས་གྲུབ་ཀྱི་རྣམ་གཞག་ཟེར་ན་འདྲ། འོ་ད་དེ་འདྲའི་གི་ཐོག་ནས་སྟོང་ཉིད་ལྟ་བ་ལ་བརྟེན་ནས་བྱ་བྱེད་ཐམས་ཅད་ཆེས་འཐད་པར་རྟོགས་པ་ཞིག་ལ་འོང་བ་ཡིན་ནོ། ག་རེ་འོང་བ་ཡིན་ནོ། འོ་ད་དེ་འདྲའི་གི་སྟོང་པ་ཉིད་ཀྱི་ག་རེ་ཟེར་དགོས་རེད། ཨ་ནི་ག་རེ་འོང་བ་ཡིན་ནོ་ཟེར་དུས་དེ་འདྲའི་གི་སྟོང་པ་ཉིད་ཀྱི་ལྟ་བ་གོ་བ་ཕྱིན་ཅི་ལོག་ཏུ་སོང་བ་ལ་བརྟེན་ནས་རྒྱ་ཆེ་བའི་ལམ་ལ་རང་ཤུགས་ཀྱིས་རང་སྟོབས་ཀྱིས་ཨ་ནི་སྒོ་ནས་འཇུག་པ་དེ་ཨ་ནི་སྟོང་ཉིད་ཀྱི་གོ་བ་གནད་དུ་སོང་བ་དེ་ལ་ཡོང་གི་རེད། སྣོད་མི་རུང་གི་སྐྱོན་གཉིས་པོ་རྒྱུད་ལྡན་གྱི་སྐྱོན་གཉིས་པོ་དེ་དང་སྐྱོན་གཉིས་པོ་དང་ལྡན་པའི་གང་ཟག་དེ་ལ་དེ་འདྲ་བ་དེ་ཡོང་གི་མ་རེད། འོ་ད་དེ་གསུངས་པ་རྒྱ་ཆེ་བའི་ལམ་ལ་རང་སྟོབས་ཀྱིས་འཇུག་པ་དེ། 那所以呢，这边就讲到，接下来呢就讲到说，是故必须永离二种非契，或不信解而生毁谤，或是信解而以正理破除一切因果等法。那这里呢就讲到说呢，基于这个原因呢，所以呢，我们必须要远离两种非契。那两种非契呢，就是上面所讲的，或者说接下来呢所讲述到的，就是不信解而生毁谤。那所谓不信解而生毁谤呢，它就是对于空性呢，就是完全不承许的，它根本呢就不承许空性呢存在的这种有情呢，所以这种呢，就是对于空性呢不信解而生毁谤，就是说完全不承许空性的存在。那这种呢，就是对于空性，我们就说都是产生损减，或者说呢，就是它就是毁谤空性。那或是信解而以正理破除一切因果等法，或者说呢，它是承许有空性的，但是它对于空性的理解呢，并非是无倒的理解，它对空性呢是有错误的理解，他会认为说呢，一切法如果是自性不成立的话呢，那就等于说因果等法呢皆不存在，所以就讲说或是信解而以正理破除一切因果等法。那所以呢，我们一定要想办法呢，让自己呢不要成为这两种有情，就是这两种非契的有情，要么就是完全不相信有空性，或者说你相信有空性呢，但是对于空性的理解呢是颠倒的这种理解。那远离这两种非契的有情之后呢，那会怎么样呢？即依无自性之空见，了达一切能作所作诸法，即为应理也。那这里就想要说呢，如果说我们不是上述所讲的这两种有情呢，而是真的能够堪为听闻空性的这种道理的所化机的话呢，那我们了解了无自性的这个空见、空正见之后呢，那自然而然呢，能够了达一切呢诸法它的所作、能作，然后等等呢，它的这一些业果等等呢，是即为应理，是绝对可以去成立的。为什么呢？因为呢，我们讲到说，业果呢，它是一定合理的。为什么业果是合理的？因为一切法呢，皆无自性的缘故。因为一切法皆无自性的缘故呢，所以才能够彼此观待而去安立的缘故。所以这些一切的了达一切能作所作诸法呢，它本身呢，就是因为是无自性的缘故，所以因为这个缘故呢，所以才能够去安立它。所以这一点呢，是极为合理的一件事情。而且呢，也因为说我们无倒的了解了空性的缘故呢，那我们自然而然呢，一了解空性之后，就如同上述所说的，我们自然而然就会趣入于大乘的这些方便的这些修持。那如果说具备了就是上述的，就是你是这两种非契的话呢，那你就没有办法呢，因为听信了空性之后呢，然后就趣入于大乘的方便道。 འོ་ལགས་སོ། ད་དེ་ལྟ་མ་ཡིན་ན། ལྟ་བ་རྙེད་པའི་ལུགས་སུ་བྱེད་པ་ན་ཚུལ་ཁྲིམས་ལ་སོགས་པའི་ལས་འབྲས་ཀྱི་རྣམ་གཞག་ཐམས་ཅད་རི་བོང་གི་རྭ་ཡི་གཉེར་མ་བཞིན་གཉེར་མ་དྲང་བ་བཞིན་དུ་སོང་ནས་དེ་འདྲ་བ་ནི་ངེས་དོན་མ་གོ་བའི་ངེས་དོན་མ་གོ་བ་རྣམས་ཕྱིར་ཡིན་གྱི་ངེས་དོན་གོ་བ་ལ་ནི་མི་དགོས་ཏེ། འོ་ད་དེ་རེད། ག་རེ་ཟེར་ན། དེ་ལྟ་མ་ཡིན་ན་སྟོང་པ་ཉིད་ཀྱི་གོ་བ་གནད་དུ་སོང་གི་གང་ཟག་ཡིན་པ་ཡིན་ན། ཁོ་ལ་རང་སྟོབས་ཀྱིས་བྱ་བྱེད་ཀྱི་རྣམ་གཞག་འཐད་པ་དང་རྒྱ་ཆེ་བའི་ལམ་ལ་རང་སྟོབས་ཀྱིས་འཇུག་འདོད་ཀྱི་བསམ་པ་ལ་སོགས་པ་དེ་དག་ཡོང་གི་ཡོད་རེད། དེ་མ་ཡིན་ན་ལྟ་བ་རྙེད་པའི་ལུགས་སུ་བྱས་ནས་ཟེར་ཏེ་ལྟ་བ་རྟོགས་ད་སྟོང་པ་ཉིད་ཀྱི་ལྟ་བ་རྟོགས་ཀྱི་ཡོད་ཟེར་བྱས་ལྟ་བ་རྟོགས་ཀྱི་ཡོད་ཟེར་ལབ། ཨ་ནི་ཚུལ་ཁྲིམས་ལ་སོགས་པའི་གི་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པའི་གི་ལས་འབྲས་ཀྱི་རྣམ་གཞག་དེ་ཚོ་གང་ག་རི་བོང་གི་རྭ་ཡི་སྙེ་མ་བཞིན་དུ། རི་བོང་གི་རྭ་ལ་སྙེ་མ་ཡོད་མ་རེད་བ། རི་བོང་གི་རྭ་ཡི་སྙེ་མ་དྲང་བ་ནང་བཞིན་ཨ་ནི་པས། འོ་ཡ། ལྟ་བ་ལོག་པ་ཡིན་ན། ག་ས་ཕྱིན་ཅི་ལོག་ཏུ་ལྟ་བ་ཡིན་ན། ཨ་ནི་དེ་ག་རེ་རེད་ཟེར། དེ་འདྲ་བ་དེ་ངེས་དོན་མ་གོ་བ་རྣམས་ཀྱི་ཕྱིར་ཡིན་གྱི་ཟེར་དུས་སྟོང་པ་ཉིད་ཀྱི་གོ་བ་གནད་དུ་མ་སོང་བའི་གང་ཟག་ཆགས་ཀྱི་ཡོད་རེད། མ་སོང་བ་རྣམས་ཀྱི་ཕྱིར་ཡིན་གྱི། ངེས་དོན་གོ་བ་རྣམས་ལ་མི་དགོས་ཏེ། དེ་དག་ཐམས་ཅད་རྟོག་པས་ཀྱིས་བྱས་ལ། རྟོག་པ་ཐམས་ཅད་བདེན་འཛིན་གྱི་མཚན་འཛིན་ཡིན་པའི་ཕྱིར་རོ་སྙམ་དུ་འཛིན་ཞིང་། རེད་སོང་ཨ། འོ་ད་དེ་རེད། ག་རེ་རེད་ཟེར་ན། ཡང་། དེ་འདྲ་བ་ནི་ངེས་དོན་མ་གོ་བའི་ཕྱིར་ཡིན་གྱི། ངེས་དོན་གོ་བ་རྣམས་ལ་མི་དགོས་ཏེ། དེ་དག་ཐམས་ཅད་རྟོག་པས་བྱས་པ་རེད། རྟོག་པ་ཐམས་ཅད་བདེན་འཛིན་གྱི་མཚན་འཛིན་ཡིན་པའི་ཕྱིར་རོ་སྙམ་དུ་འཛིན་ཞིང་། ད་ག་རེ་ཟེར་ན་ཚུལ་ཁྲིམས་ལ་སོགས་པའི་ལས་འབྲས་ཀྱི་རྣམ་གཞག་སྟོང་ཉིད་ཀྱི་གོ་བ་ཕྱིན་ཅི་ལོག་ཏུ་སོང་མཁན་དེ་ཚོ་གིས་ཚུལ་ཁྲིམས་དང་སྦྱིན་པ་དང་ཚུལ་ཁྲིམས་དང་ལས་འབྲས་ལ་སོགས་པའི་གི་རྣམ་གཞག་དེ་ཚོ་གང་ག་རྟོག་པས་བཞག་བཞག་དེ་ཡིན་དུས་རྟོག་པའི་དབང་གིས་བཞག་ཡིན་ཙང་བློ་འཁྲུལ་བའི་ངོར་རྟོག་པའི་ངོ་ལ་བཞག་པ་ཙམ་རེད་མ་གཏོགས་དོན་དངོས་པོའི་གནས་ཚུལ་ལ་ཡོད་མ་རེད་ཟེར་ཡ་འདྲ་བ་ཅིག་དེ་ཡིན་དུས་རྟོག་པ་ཐམས་ཅད་བདེན་འཛིན་རེད། རེད་སོང་ཨ། རྟོག་པ་ཐམས་ཅད་བདེན་འཛིན་གྱི་མཚན་འཛིན་རེད། དེ་ཡིན་དུས་རྟོག་པས་ཀྱིས་ཞེན་པ་ཡིན་ཙང་རྟོག་པས་ཞེན་པ་གང་ཞིག་ལ་ཨ་ནི་ཁོ་ག་རེ་ཟེར་ན་ལས་འབྲས་དང་ཀུན་རྫོབ་ཀྱི་རྣམ་གཞག་དང་ལས་རྒྱུ་འབྲས་ལ་སོགས་པ་བྱ་བྱེད་ཀྱི་རྣམ་གཞག་དེ་ཚོ་མི་འཐད་སྙམ་པའི་གི་ཨ་ནི་འཐད་ཀྱི་མི་འདུག་སྙམ་པ། འོ་ད་དེ་ཡིན་གྱི་སྙམ་དུ་འཛིན་ཞིང་། རྒྱ་ནག་གི་ཧྭ་ཤང་ལྟར་དགེ་བ་ཐམས་ཅད་འཇོམས་པར་བྱེད་ལ། ད་དཔེར་ན་རྟོག་པ་དགེ་བ་འདྲ་བོ་ཅིག་དགེ་བའི་ངོ་བོར་གྱུར་པའི་རྟོག་པའི་གི་ལམ་མང་པོ་ཡོད་རེད་བ། རྟོག་པ་དང་རྟོག་མེད་ཤེས་པ་གཉིས་ཀྱི་ནང་ད་ཁ་སང་ང་ཚོ་བློ་རིག་ལ་འགྲོ་ཚར། ཤེས་པ་ལ་རྟོག་པ་དང་རྟོག་མེད་ཤེས་པ་གཉིས་ཀྱི་ནང་ནས་རྟོག་པ་དེ་འཁྲུལ་ཤེས་རེད། རྟོག་མེད་ཀྱི་ཤེས་པ་དེ་མ་འཁྲུལ་བའི་ཤེས་པ་རེད། མ་འཁྲུལ་བའི་ཤེས་པ་མངོན་སུམ་གྱི་ཆ་དེ་ཚོ་ཡང་དག་པ་རེད། དེ་ག་ནང་བཞིན་རྟོག་པ་ལ་ཡང་འཁྲུལ་ཤེས་རེད་དེ། ཡིན་ན་ཡང་སྦྱོར་ལམ་ཆོས་མཆོག་མཉམ་གཞག་ཡེ་ཤེས་ལ་སོགས་པ་རྟོག་པའི་གི་ཕྱོགས་ནས་ལམ་གྱི་ངོ་བོར་གྱུར་པ་མང་པོ་ཡོད་རེད་བ། དེ་དག་ཐམས་ཅད་ཨ་ནི་པས་འཇོམས་པར་བྱེད་ཅེས། ད་རྟོག་པ་ཡིན་ན་བདེན་འཛིན་ཡིན་དགོས་ཀྱི་རེད། བདེན་འཛིན་ཡིན་ན་ཁོ་ཨ་ནི་བློ་འཁྲུལ་བ་རེད། བློ་ལོག་ཤེས་ཕྱིན་ཅི་ལོག་ཏུ་སྤང་དགོས་ཡ་རེད་བསམ་པའི་གི་ཨ་ནི་རྟོག་པ་ཐམས་ཅད་ཨ་ནི་དགེ་བ་ཐམས་ཅད་འཇོམས་པར་བྱེད་ལ། ད་དགེ་བ་ཐམས་ཅད་མ་སྤོང་ཡ་སྤོང་བ། འོ་ད་ཁས་ལེན་དགོས་པ་རེད། ཁས་ལེན་པར་འགྲོ་དགོས་པ་རེད། 那接下来讲到呢，就是说，如果不是这个样子的话呢，若非如是，自谓已得正见，而于持戒等一切业果见律，见如兔角之花纹，为彼等行事对未知了义者说，已知了义即不须彼。那这里就想要说呢，如果不是像上述所讲的这样呢，就是当你了解了，你真的无实了解空性之后呢，那我们应该知道说，一切的能作所作呢，它都是极为合理的，因为无自性的缘故。但是如果不是这个样子呢，然后自己以为自己获得了正见，获得了空正见，但是呢，却对于说持戒等一切业果的建立呢，你对于说就是一切能作所作，还有像是持戒、布施、持戒，还有业果等等呢，它都如同是兔角的花纹。因为我们知道说兔子角根本就不存在，然后你还去找说兔子角上面是否具备那个纹路，那这不是很颠倒吗？所以你说呢，你自己呢已经获得了正见，但是呢，对于说像是持戒还有业果等这些呢，它就如同像是兔角的花纹一样。为什么呢？因为呢，所谓的持戒，还有说像是业果这一些呢，它是对于说未了解就是空性的道理的这一些人所说的。那已经了解空性的道理的这一些人呢，他是不需要持戒的，他也是不需要了解业果的。所以讲到说呢，为彼等行事对未知了义者说，未知了义者呢，就是说他已经不了解就是空性道理的人而说。那已知了义者，就是像我这种已经了解正见的人呢，是不需要去持戒以及去了解业果这一些的。那这种呢，此乃妄执，一切皆是分别所作，一切分别皆是着实相之执故。那这里就讲到说呢，他为什么会这样子？他为什么会这样子承许呢？他为什么会说，因为我了解了正见之后呢，所以不需要持戒，还有不需要业果这一些呢？因为呢，所谓的这些呢，它全部持戒也好，或者说布施也好，这些呢，它全部呢，能作所作这一些，它全部呢都是妄执。因为什么是妄执呢？因为它一切呢都是由分别所作，都是由我们分别心。那一切的分别心呢，皆是着实之相执故，就是所有的分别心呢，它都是我执。他这边就把分别心呢跟我执呢就完全混成一谈，就把分别心跟实执二者呢就完全混为一谈，因为他认为说一切的分别呢，皆是着实之相执故，就是一切的分别呢，它都是实执，都是实执，一切的分别呢，皆是实执。那这个呢，我们之前在讲心类学的时候呢，已经讲述到说，就是我们在讲述心法的时候呢，就是心法呢，它分为就是分别知以及无分别知这两者。那无分别知呢，它是没有错乱知的，但是分别知呢，它一定是错乱。但是他把这个错乱呢，就是意思搞错了，他觉得说一切的错乱呢，就比方说你全部都是实执缘故呢，所以你才是错乱，所以他就否定了一切的分别。但是我们之前有讲到说，虽然是分别知呢，但是它也有属于道的体性。就比如说呢，我们在加行道的四谛一法的时候呢，加行道四谛一法，它同样呢也是分别知，但是呢，它却是道的体性。所以我们不能说你凡是分别呢，它就是实执。那因为他把一切法呢认为都是实执的缘故呢，所以他觉得说一切法呢，透由分别心所去安立的这些呢，都是错乱的缘故。所以由错乱所安立的缘故，所以对于持戒还有业果这些来说呢，它全部呢都是如同兔角的花纹一样，都是不存在的。所以呢，讲述到持戒跟业果，它只是对了这些不了解正见的人呢而说而已。那了解正见的人，他是不需要持戒还有业果这些方法的。所以这就和上面所讲述到的，当你能够了解空正见的时候呢，你应该是能够去安立能作所作这些，而且你也能够无倒的呢，就是因为了解空性的缘故，你自然而然呢就能够趣入大乘的这些方便道，而不是完全的否决。所以如果说你是如同这个样子的话呢，便同支那堪布。 ཨོ་ད་དེ་རེད། ད་དེ་རྒྱ་ནག་གི་ཧྭ་ཤང་དང་རྒྱལ་བ་ཐམས་ཅད་བརྗོད་པར་བྱེད་ལ་ཟེར་དུས་དོན་དག་ག་རེ་རེད་ཟེར་ན། རྟོག་པ་ཐམས་ཅད་ཨ་ནི་བདེན་འཛིན་རེད། དེ་ཡིན་དུས་ད་ལྟ་ག་རེ་ཀུན་རྫོབ་དང་རྒྱ་ཆེ་བའི་གི་རྣམ་གཞག་དེ་ཚོ་རྟོག་པས་ཀྱིས་བཞག་པ་རེད། རྟོག་པས་བཞག་པ་ཡིན་ཙང་རྟོག་པས་ཀྱི་བློ་འཁྲུལ་ངོའི་ངོར་བཞག་པ་ཡིན་རེད། རྟོག་པ་ཐམས་ཅད་བདེན་འཛིན་རེད། དེ་ཡིན་དུས་བདེན་འཛིན་ལ་ཅི་བློ་ཕྱིན་ཅི་ལོག་ཡིན་དགོས་ཀྱི་ཡོད་རེད། བདེན་འཛིན་ལ་བློ་ཕྱིན་ཅི་ལོག་ཡིན་དགོས་པ་ཡིན་ཙང་རྟོག་པས་ཀྱི་གང་སྣང་ཐམས་ཅད་བློ་ཕྱིན་ཅི་ལོག་གི་ཞེན་པ་རེད། བློ་ཕྱིན་ཅི་ལོག་གི་ཞེན་པ་དེ་དོན་དངོས་པོའི་གནས་ཚུལ་ལ་རྩ་བ་ཉིད་ནས་ཡོད་མ་རེད་བ། འོ་ད་གཅིག་རེད། དེ་ཡིན་དུས་ད་རང་བཞིན་གྱིས་གྲུབ་པ་ལྟ་ན་ཡང་རེད། རང་བཞིན་གྱིས་མ་གྲུབ་པ་ལྟ་ན་ཡང་རེད། ད་ཁོ་ཉོན་མོངས་སྐྱེ་ཡ་དང་ཨ་ནི་ག་རེ་ཟེར་དགོས་རེད། དུག་གསུམ་གྱིས་བཅིངས་ཡ་དང་འཁོར་བ་ལས་བཅིངས་པའི་གི་ཐབས་ལ་འགྲོ་གི་འདུག་རྣམ་རྟོག་སྐྱེ་བའི་རྒྱུ་ལ་འགྲོ་གི་འདུག་བདག་འཛིན་དང་བདེན་འཛིན་སྐྱེ་བའི་རྒྱུ་ལ་འགྲོ་གི་འདུག་དེ་ཡིན་དུས་ཅི་ཡང་ཡིད་ལ་མི་བྱེད་པ་ན་ཡག་ཤོས་རེད། ད་ག་རེ་ཟེར་ན་རང་བཞིན་གྱིས་གྲུབ་པ་ལྟ་ན་ཡང་ཨ་ནི་རྣམ་རྟོག་སྐྱེ་ཡོང་གི་འདུག་རང་བཞིན་གྱིས་མ་གྲུབ་པ་ལྟ་ན་ཡང་རྣམ་རྟོག་སྐྱེ་ཡོང་གི་འདུག་དེ་ཡིན་དུས་ད་རྣམ་རྟོག་དེ་འཁོར་བ་འཆིང་བྱེད་ཀྱི་རྒྱུ་རེད་ཤག་དེ་ཡིན་དུས་ད་རང་བཞིན་གྱིས་གྲུབ་པ་དང་མ་གྲུབ་པ་དང་གང་ཡང་མ་ལྟ་བ་ཅི་ཡང་ཡིད་ལ་མི་བྱེད་པ་ལྟ་བ་ཡིན་ན་ད་ཡག་ཤོས་རེད་སྙམ་པའི་གི་ལྟ་བ་དེ་དེ་ལས་ཡོང་བ་ད་བབས་ས་དེ་དེ་བབས་དགོས་ཡོད་རེད། 那所以这边呢，就如同说，如果持之这样的见解呢，便同支那堪布，摧毁一切善根也。那这边是什么意思呢？最主要就是说，支那堪布他的见解呢，就是认为说一切的法呢，就是所有世俗的一切法呢，那它全部呢都是由分别去安立的。那因为呢，他了解到说，凡是分别呢，必是错乱知，所以他就认为说，凡是分别知呢，它必是呢实执。那因为凡是分别必是实执的时候呢，所以你为分别所执持的时候呢，你就必定是颠倒的这种执着，你必定是颠倒的这种耽着。那既是颠倒的耽着的话呢，那就表示说你所有所执持的这些呢，它全部都是错误的。所以呢，他就讲到说，因为所有一切的东西呢，都是透由分别而生，所以无论说呢，你是把它执持为自性存在，或是你执为自性不存在呢，它通通都是由分别而生。那凡是由分别所生的呢，它全部都是颠倒错乱的这种执着。所以呢，这种全部都是错误的。所以最好的方式呢，就是不要有任何的作意，不要去想。那毫不作意这种呢，才是最究竟的见解。那这个呢，就是支那堪布呢，他的见解。那会有上述的这种想法呢，也是因为会觉得说一切法呢，凡是分别呢，必是实执的缘故呢，所以由此呢，去觉得说凡是有作意呢，它必定就是属于颠倒的这一种执着，而去否认掉了一切的就是世俗的法类。 ཨོ་ད་དེ་རེད། ད་དེའི་སྐབས་སུ་ང་ཚོ་བློ་རིག་ན་ད་འོ་ན་ཁྱོད་རང་ཚོ་བློ་རིག་གི་འདི་གི་ང་རང་ཚོ་སྐབས་སུ་བབ་པ་གཞུང་ལ་ག་རེ་ཕན་གི་རེད་ལབ་ན། ལྟ་བ་སྟོང་པ་ཉིད་ཀྱི་ལྟ་བ་ལ་ག་རེ་ཕན་གི་རེད་ཟེར་ན། བྱས་ཙང་ རྒྱ་ནག་ད་ག་རེ་ཟེར་རེད། ལྟ་བ་སྔ་མ་རེད་བ། ལྟ་བ་ཕྱིན་ཅི་ལོག་ལྟ་བ་གཞན་འདོད་ཚུལ་ཕྱིན་ཅི་ལོག་ཅིག་ལ་ག་རེ་ཡོང་གི་རེད་ཟེར་ན། རྟོག་པ་ཐམས་ཅད་བདེན་འཛིན་རེད། རྟོག་པ་ཐམས་ཅད་བློ་ཕྱིན་ཅི་ལོག་རེད་ལབ་དགོས་རེད། བྱས་ཙང་རྣམ་རྟོག་གིས་གང་ཡུལ་ཞེན་པ་དེ་ལ་ད་དཔེ་ནོར་བ་དང་འཁྲུལ་བ་དང་སྤང་བྱ་བརྩི་གི་ཡོད་རེད། བྱས་ཙང་དེ་བརྩིས་ན་ང་ཚོ་འགྲིག་གི་ཡོད་མ་རེད། ག་རེ་ཟེར་ན་ང་ཚོ་བློ་རིག་གི་སྐབས་སུ་གནས་སྐབས་དེ་ནས་སྦྱངས་པ་དེ་གིས་ང་ཚོ་ད་ལྟ་དེ་ལ་ག་རེ་ཕན་གི་རེད་ཟེར་ལབ་ན། ཤེས་པ་ལ་རྟོག་པ་དང་རྟོག་མེད་ཤེས་པ་གཉིས་ཀྱི་གཉིས་དགོས་ཀྱི་རེད། རྟོག་པ་དང་རྟོག་མེད་ཤེས་པ་གཉིས། རྟོག་པ་དང་རྟོག་མེད་ཤེས་པ་གཉིས་ཀྱི་ནང་ནས་རྟོག་པ་དེ་ཡང་མེད་དུ་མི་རུང་བ་རེད། ག་རེ་རེད་ཟེར་ན། རྟོག་པ་མི་འོས་ཀྱི་རྒྱུ་མཚན་ག་རེ་རེད་ཟེར་ན། ད་དང་པོ་ཉིད་ལ་གནད་འགག་ཅིག་དེ་རེད། རྟོག་པ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་ནམ་རྒྱུན་བློ་ལ་འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པ་གཉིས། བློ་ལ་ལོག་ཤེས་དང་བློ་ཕྱིན་ཅི་ལོག་དང་བློ་ཕྱིན་ཅི་མ་ལོག་པ་གཉིས་ཡོད་བ། བྱས་ཙང་རྟོག་པ་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ། རྟོག་པ་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ་ཀྱི་རེད་དེ། རྟོག་པ་ཡིན་ན་ལོག་ཤེས་ཡིན་པས་ཁྱབ་ཀྱི་མ་རེད། འོ་དེ་ལབ་ཀྱི་ཡོད་པ། བྱས་ཙང་རྟོག་པ་ལ་འཁྲུལ་ཤེས། རྟོག་པ་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ་ཀྱི་རེད། ལོག་ཤེས་ཡིན་པས་ཁྱབ་ཀྱི་མ་རེད། དཔེར་ན། བུམ་པ་འཛིན་པའི་རྟོག་པ་དང་ཀ་བ་འཛིན་པའི་རྟོག་པ་དེ་ཚོ་ད་བཤད་མི་དགོས་ཡ་བྱས། ཁོ་ཡིད་དཔྱོད་རེད་བ། རྟོག་པ་ཡིན་པ་བཤད་མི་དགོས་ཡ་བྱས། དེ་ག་ནང་བཞིན་ད་དེའི་སྟེང་ནས་འདི་ལོག་ཤེས་རྩ་བ་ཉིད་ནས་རེད་ཡ་ཡོད་མ་རེད་བ། ལོག་པའི་ཤེས་པ་ཟེར་དུས་བློ་ཕྱིན་ཅི་ལོག་ཁོས་ཀྱིས་གང་ཞེན་པ་དང་དོན་དངོས་པོའི་གནས་ཚུལ་དང་མི་མཐུན་པ་ཅིག་ཞེན་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་བུམ་འཛིན་རྟོག་པ་དང་ཀ་བ་འཛིན་པའི་རྟོག་པ་ལ་སོགས་པ་དེ་ཚོ་ཡིད་དཔྱོད་ཡིན་དུས་རྟོག་པ་རེད། ཁོ་བློ་ཕྱིན་ཅི་ལོག་རྩ་བ་ཉིད་ནས་རེད་ཡ་ཁོ་རང་མི་འདུག་བ། དེ་ཁོ་དོན་དངོས་པོའི་གནས་ཚུལ་ཐ་སྙད་དང་མི་མཐུན་པ་རེད་སོང་། དངོས་པོའི་གནས་ཚུལ་དང་མི་མཐུན་པ་ཆགས་སོང་བ། དེ་ག་ནང་བཞིན། ཡིད་དཔྱོད་དང་རྟོག་པ་དེ་ཚོ་གང་ག་བློ་ཕྱིན་ཅི་ལོག་ཡིན་པ་ཡིན་ན། ཐོས་བྱུང་གི་བློ། དཔེར་ན་མི་རྟག་པ་ལ་ཐོས་བསམ་སྒོམ་གསུམ། སྟོང་པ་ཉིད་དང་མི་རྟག་པ་དང་བདེན་བཞི་བདེན་པ་བཞི་ལ་ཐོས་བསམ་སྒོམ་གསུམ་གྱི་ནང་ནས་ཐོས་བྱུང་གི་བློ་དེ་ཚོ་གང་ག་ཡིད་དཔྱོད་རེད། རྟོག་པ་རེད། དེ་ཚོ་གང་ག་བློ་ཕྱིན་ཅི་ལོག་རེད་ལབ་པ་ཡིན་ན། དོན་དངོས་པོའི་གནས་ཚུལ་དང་སྤང་བྱ་བཞག་པ་ཡིན་ན། ཐོས་བྱུང་དང་ཨ་ནི་ཐོས་བསམ་སྒོམ་གསུམ་རིམ་གྱིས་གྲོལ་ཡ་དེ་ཚོ་གང་ག་ལམ་གྱི་རིམ་པ་གང་ག་བརླག་འགྲོ་སོང་ཨ། འོ་དེ་རེད། 那所以看到这一段之后呢，那就回过来说，想到说，那我们学习摄类学呢，对于我们有什么样的帮助呢？漏。 心类学，ག་རེ་ཟེར་ད་ལྟ་བློ་རིག 哦，漏漏漏，哦，就是我们在学习心类学的时候呢，对于我们有什么帮助呢？因为我们这边就想要说呢，支那和尚呢，支那堪布呢，他的见解呢，就是认为说一切的分别呢，皆是实执。那既是实呢，既是实执呢，它都是颠倒的。那这里呢，我们就了解到说呢，不能够这样子去承许。为什么呢？因为你讲到说一切法呢都是实执，它都是颠倒的话呢，那这个呢，就比方说它如果是实执是颠倒的话呢，它就是所断。但是我们在学习心类学的时候呢，里面就有讲到说，我们在讲述了知的时候呢，了知它分为就是分别知还有无分别知。那同样呢，又分为就是错乱知还有无错乱知，还有颠倒知和不颠倒知。那我们讲述到说，凡是分别呢，皆是错乱知，但是我们并没有说凡是分别呢，皆是颠倒知。那所以呢，如果你把一切的分别呢，都认为是颠倒知的时候呢，那这本身就是一种错误。那就以我们现前呢，可以了知到的，像是我们在讲说，像是执瓶眼知，执瓶的分别知，或者说持之柱子的分别知来说的话呢，我们知道说它并不是颠倒知，虽然说它是错乱知，但它并不是颠倒知。为什么它并不是颠倒知呢？因为它所执持的这个境呢，是真实存在的，并不是说它所持的这个境呢，是不存在的。它所持的这个境是真实存在的时候呢，就表示说它不是颠倒知。所以我们可以知道说呢，以分别知来说，不可能说所有的分别知呢都是颠倒知。那再以另外一个来说，就是分别知对于我们来说呢，为什么也是需要的呢？因为呢，像我们一开始在学习的时候，就讲说我们要透由闻思修呢，然后不断的循序渐进去学习。那无论说像是闻慧、思慧还有修慧呢，一开始呢，生起的时候呢，它全部呢都是属于分别知。那就，而且我们知道说，以闻慧来说呢，闻慧呢，它本身是属于伺察意，它是分别知，它是伺察意。那像我们一开始在听闻佛法的时候呢，像是我们在学习听闻无常的道理也好，或是听闻四谛的道理也好，那在听闻这些道理的时候呢，这些全部都是闻慧，但是这个闻慧呢，它本身并不是颠倒知。所以呢，这边讲到说一切的分别呢，皆是颠倒的时候呢，它本身呢就是一种错误的认知，因为并不是一切，它是不符顺于事实的，因为不表示说一切的分别呢，全部都是错，全部呢都是颠倒的。 འོ་ད་རེད། ད་དེ་ག་ནང་བཞིན་ང་ཚོ་གི་ཨ་ནི་ང་ཚོ་རྟོག་པ་ལ་འཁྲུལ་ཤེས་དང་མ་འཁྲུལ་བ་ཤེས་པ་གཉིས་ཀྱི་ནང་ནས་རྟོག་པ་ལ་ང་ཚོ་རྟོག་པ་ཚད་མ། དཔེར་ན་ང་ཚོ་ཕྲ་བའི་མི་རྟག་པ་ཟེར་མཁན་དེ། དཔེར་ན་རྟོག་པ་ཟེར་མཁན་དེ་ངེས་པར་དུ་དགོས་ཀྱི་ཡོད་པ། ག་རེ་བྱས་ནས་ངེས་པར་དུ་དགོས་ཀྱི་ཡོད་རེད་ཟེར་ན། རྟོག་པ་ལ་རྟོག་པ་ཚད་མ་ཞིག་ཡོད་རེད་བ། རྟོག་པ་ཡིད་དཔྱོད་ཟེར་མཁན་དེ་ད་ཚད་མ་རེད་ཡོད་མ་རེད། བཅད་ཤེས་དེ་རེད་ཡོད་མ་རེད། ཁོ་ཡུལ་རྟོགས་ཀྱི་ཡོད་མ་རེད། ད་རྟོག་པ་ཚད་མ་ཟེར་མཁན་དེ་རྗེས་དཔག་རེད། རྗེས་དཔག་ཟེར་མཁན་དེ་ངེས་པར་དུ་དགོས་ཀྱི་ཡོད་རེད། རྗེས་དཔག་ཟེར་མཁན་དེ་ངེས་པར་དུ་ག་རེ་བྱས་ནས་དགོས་ཀྱི་ཡོད་རེད་ཟེར་ན། ཕྲ་བའི་མི་རྟག་པ་དང་གང་ཟག་གི་བདག་མེད་ལ་སོགས་པ་ལྐོག་གྱུར་གྱི་ཆོས་དེ་ཚོ་གང་ག་མངོན་གྱུར་དང་ལྐོག་གྱུར་གཉིས་ཀྱི་ནང་ནས་མངོན་གྱུར་དང་ལྐོག་གྱུར་གཉིས་ཀྱི་ཁྱད་པར་དེ་ག་རེ་བྱེད་དགོས་རེད་ཟེར་ན། སོ་སོ་སྐྱེ་བོ་རྣམས་ཀྱིས་ཐོག་མར་རྟོགས་པའི་ཚེ་ན་མངོན་སུམ་གྱིས་རྟོགས་ནུས་པ། དེ་ལ་རྟགས་ལ་བརྟེན་མི་དགོས་པ་མངོན་སུམ་གྱིས་རྟོགས་ནུས་པ་དེ་ལ་མངོན་གྱུར་ཟེར་གྱི་རེད་བ། སོ་སོ་སྐྱེ་བོ་རྣམས་ཀྱིས་ཐོག་མར་རྟོགས་པའི་ཚེ་ན་ངེས་པར་དུ་རྟགས་ལ་བརྟེན་ནས་རྟོགས་དགོས་ངེས་དེ་ལ་རྟགས་ལ་བརྟེན་པ་མ་གཏོགས་མངོན་སུམ་དུ་རྟོགས་མི་ནུས་པའི་ཆོས་དེ་ལ་ལྐོག་གྱུར་ཟེར་གྱི་རེད། ད་དེ་ག་རེ་རེད། ཨ་ནི་མི་རྟག་པ་དང་ཨ་ནི་ཕྲ་བའི་མི་རྟག་པ་དང་བདག་མེད་ལ་སོགས་པ། འོ་ད་སྟོང་པ་ཉིད་ལ་སོགས་པ། འོ་དེ་ཚོ་བཞག་གི་རེད་བ། དེ་ཚོ་གང་ག་ལྐོག་གྱུར་ཡིན་ཙང་ག་རེ་བྱ་བ་རེད་ཟེར་ན། སོ་སོ་སྐྱེ་བོ་རྣམས་ཀྱིས་ཐོག་མར་རྟོགས་པའི་ཚེ་ན་མངོན་སུམ་དུ་རྟོགས་ནུས་ཀྱི་ཡོད་མ་རེད། མངོན་སུམ་དུ་རྟོགས་མི་དགོས་དུས་རྟགས་ལ་བརྟེན་དགོས་རེད། རྟགས་ལ་བརྟེན་ཡོང་དུས་བསྒྲུབ་བྱ་གསར་དུ་རྟོགས་པའི་ཚད་མ་བློ་དེ་ལ་ཚད་མ་དེ་ལ་ཨ་ནི་ག་རེ་ལབ་དགོས་རེད་ཟེར་ན་རྗེས་དཔག་ཟེར་ལབ་ཀྱི་ཡོད་རེད་བ། བྱས་ཙང་རྗེས་དཔག་ཟེར་ལབ་ཀྱི་ཡོད་པ་ཡིན་ཙང་རྗེས་དཔག་དེ་རྟོག་པ་ཚད་མ་རེད། བྱས་ཙང་མངོན་སུམ་མཐར་ཐུག་མངོན་སུམ་འགྲོ་བ་ལ་རྗེས་དཔག་མེད་ན་མངོན་སུམ་འགྲོ་ཡ་ཁོ་རང་ཡོད་མ་རེད། བྱས་ཙང་རྗེས་དཔག་གིས་ཕྲ་བའི་མི་རྟག་པ་དང་བདེན་པ་བཞི་ལ་སོགས་པ་དེ་དག་སྟོང་པ་ཉིད་ལ་སོགས་པ་དེ་དག་མངོན་སུམ་དུ་རྟོགས་པ་ལ་དེའི་སྔ་རོལ་དུ་རྟོག་པ་ཚད་མ་རྗེས་དཔག་བརྒྱུད་ནས་འགྲོ་དགོས་ཀྱི་ཡོད། རྗེས་དཔག་ཚད་མ་དེ་ངེས་པར་དུ་དགོས་ཡ་ཅིག་ཆགས་ཡོད། དེ་རྩ་བ་ཉིད་ནས་སྤང་བྱ་དང་ཨ་ནི་འོ་ད་སྐད་ཆ་འདི་སྐད་ཆ་མ་རེད། རེད་སོང་ཨ། འོ་དེ་ཡིན་དུས་ངེས་པར་དུ་དགོས་ཀྱི་ཡོད། རྣལ་འབྱོར་མངོན་སུམ་སྒྲུབ་པའི་རིགས་པ་དེ་གཙོ་བོ་དེ་ལ་ཐུག་དེར་རྟོག་པའི་གི་སྟེང་ནས་དོན་སྤྱིའི་ཚུལ་གྱིས་བདག་མེད་དོན་སྤྱིའི་ཚུལ་གྱིས་རྟོགས་པའི་སྟེང་ནས་ད་ཁོ་གསལ་སྣང་མཐར་ཐུག་འབྱུང་རུང་ཡིན་པ་སྒྲུབ་དགོས་ཀྱི་ཡོད་རེད་མ་གཏོགས། དེའི་སྟེང་ནས་རྟོག་པ་ཁྱོན་ནས་མི་དགོས་པ་རྦད་དེ་སྤང་བྱ་དང་དེ་ཡིན་པ་ཡིན་ན་སྤང་བྱ་ཡིན་དགོས་ཀྱི་ཡོད་ན་བློ་ཕྱིན་ཅི་ལོག་ཡིན་དགོས་ཀྱི་ཡོད་ན་དེའི་སྟེང་ནས་ཁོ་ཡང་རིགས་འདྲ་ངོ་བོ་གོང་འཕེལ་དུ་འགྲོ་ས་རག་གི་མ་རེད། ངོ་བོ་གོང་འཕེལ་དུ་འགྲོ་ས་མ་རག་ན་རྣལ་འབྱོར་མངོན་སུམ་བཞག་ས་རག་གི་མ་རེད། དེ་ག་ནང་བཞིན་ཐོས་བསམ་སྒོམ་གསུམ་གྱི་ནང་ནས་བསམ་བྱུང་གི་བློ་དེ་ཚོ་བཞག་ས་རག་གི་མ་རེད། ཨ་ནི་སྒོམ་བྱུང་གི་བློ་བཞག་ས་རག་གི་མ་རེད། ཐོས་བྱུང་གི་བློ་དང་བསམ་བྱུང་གི་བློ་མེད་ན་སྒོམ་བྱུང་གི་བློ་བཞག་ས་རག་གི་མ་རེད། ཨ་ནི་ཐོས་བསམ་སྒོམ་གསུམ་གྱི་རྣམ་གཞག་ཆ་ཚང་ཨ་ནི་བརླག་འགྲོ་ཡ་ཉེན་ཁ་ཡོད་རེད། འོ་ད་སྐྱོན་གྱི་ཆ་ནས་འོ་ད་དེ་ཡིན་དུས། འོ་ཡ། རྟོག་པ་ཐམས་ཅད་བདེན་འཛིན་ཡིན། བློ་ཕྱིན་ཅི་ལོག་ཡིན་ཟེར་ཡ་དེ་ལ་ང་ཚོ་རིགས་པའི་གི་ཆ་ནས་གནོད་བྱེད་དེ་འདྲ་ཡོང་གི་ཡོད་རེད། 所以呢，我们这样说，分别智对我们来说呢，是一定必要的一个存在。为什么呢？因为我们承许说呢，就是有属于是分别的量。像我们最初呢，在证得，就是像是细分的无常也好，那我们最初在证得细分无常的时候呢，我们一定是需要依靠比度呢才能够证得的。那我们之前就有讲到说，为什么会有现前跟比度这两者呢？那比度呢，为什么要有比度？就像我们最初呢，在证得这一种，就像是隐蔽分的时候，一开始我们要证得隐蔽分的时候呢，那我们先讲到说隐蔽分和现前分呢是如何的去做区别的呢？就是以凡夫来说，凡夫在最初证得的时候呢，可以现前证得的这种呢，叫做现前分。那在凡夫最初证得的时候呢，无法透由现前去证得，一定需要依靠一个正因之后呢，才能够证得的这一种呢，那叫做隐蔽分。那透由正因去证得呢，一开始呢，就一定是要依靠着比度。那第一刹那呢，也就是要依靠的比量呢，我们才有办法去证得。所以一开始凡夫呢，以凡夫来说，对于说像是隐蔽分的法类，像是细分的无常也好，或者说像是人无我，或像是空性呢，他在最初证得的时候呢，是没有办法靠透由现前呢去证得，一定要依靠的正因。那透由正因呢去证得，就是透由正因呢去证得它的所立的这一个了知呢，也就是我们所讲的比度。那第一刹那呢，也就是比量。那所以我们后面的像是证得，我想要现证无常、现证人无我、现证空性呢，我们要生起这种现量之前呢，要现证之前，你一定呢要透由证得这些法类的比度之后呢，你才有办法生起这一些现前证得的量。因为你没有透由这个比度的时候呢，你是没有办法生起现量去证得这一些隐蔽分的法类。所以我们可以了解到说呢，这些比度或者说比量呢，它是不可能呢会是所破的。那就讲说，我们在证得一切现前，我们要心续之中生起一切现前之前呢，你一定是对于说你之前比度呢所证得的这个法类之后呢，那你在当它变为究竟的明现之后呢，你才会变成一切现量。所以这就表示说，你在还没有产生究竟的明现之前呢，你一定是要有比度，一定要有分别智，你才有办法透由这个分别智不断串习之后，才把这个它的体性呢成为就是究竟明现的这个体性。那这是第一个，如果说我们不承许分别智的话呢，会有这样子的过失。那第二个呢，就是以闻思修三者来说的话呢，如果说呢，我们不承许呢，有，不承许说分别智呢，如果说我们承许说分别智呢，它全部都是颠倒的话呢，那就表示说闻慧呢是没有办法安立的，因为你所听闻的呢，它全部都是颠倒的，因为它是分别智的缘故。那既然你没有办法安立闻慧的话呢，那同样的你就没有办法安立思慧。那同样的，因为思慧呢，它也是分别智。那同样的，你所思维的这一些呢，它全部都是实执，那它全部也是颠倒的话呢，那它就变成所断。那没有闻慧跟思慧的话呢，那最后是不可能生起修慧的。所以由此呢，变成闻思修三慧呢，也没有办法去安立。所以这是透由理路上呢，然后去成立说，为什么如果不安立分别的话呢，会有如是的过失。 ཨོ་ད་དེ། ཨོ་ད་ཁ་ཅིག་ཟེར་འཁྲུལ་ངོར་རེ་ཞིག་བླང་དོར་བྱེད་ཟེར་ཡང་། འཁྲུལ་ངོར་ཟེར་དུས་བློ་འཁྲུལ་བའི་ངོ་ལ་ཨ་ནི་ལས་རྒྱུ་འབྲས། ཨ་ནི་ཨོ་ཡ། ད་རྒྱ་ཆེ་བའི་ལམ་གྱི་རིམ་པ་དང་ལས་འབྲས་ཀྱི་རྣམ་གཞག་ལ་སོགས་པ། ད་ཀུན་རྫོབ་ཀྱི་རྣམ་གཞག་དེ་ཚོ་གང་ག་རྒྱ་ཆེ་བའི་ལམ་གྱི་ཀུན་རྫོབ་རྒྱ་ཆེ་བའི་ལམ་གྱི་རིམ་པ་རྣམ་གཞག་དེ་དག་གང་ག་བློ་འཁྲུལ་བའི་ངོར་བཞག་པ་ཙམ་རེད་མ་གཏོགས་དོན་དངོས་པོའི་གནས་ཚུལ་ལ་བླང་བྱ་དང་དོར་བྱ་གང་ཡང་ཡོད་མ་རེད། འོ་ད་དེ་འདྲའི་ལབ་མཁན་ཡོད་རེད། འོ་བྱས་ཙང་དེ་འདྲའི་ལབ་མཁན་དེ་འདྲའི་ལབ་མཁན་དེ་ཚོ་གིས། རྟོག་པ་ལ་བདེན་འཛིན་ཡིན་མིན་གཉིས་སུ་ཕྱེ་ན་ཟེར་དགོས་རེད། རྟོག་པ་ལ་བདེན་འཛིན་ཡིན་ན་བློ་ཕྱིན་ཅི་ལོག་ཡིན་དགོས་རེད་བ། བདེན་པར་གྲུབ་པ་འཛིན་པས། བྱས་ཙང་རྟོག་པ་ལ་བདེན་འཛིན་ཡིན་མིན་དབྱེ་བ་གཉིས་སུ་ཕྱེ་ན་ཕྱེ་བ་ཡིན་ན་རྟོག་པ་ཡིན་ན་བདེན་འཛིན་ཡིན་དགོས་ཀྱི་མ་རེད། རེད་བ། ཆོས་ཐམས་ཅད་བློ་ཡི་འཁྲུལ། རྩ་བའི་ཁས་ལེན་དེ་ཁོ་ན་དེ་ག་རང་བྱེད། ཆོས་ཐམས་ཅད་བློ་ཡི་འཁྲུལ་བའི་ངོར་ཀུན་རྫོབ་དང་ལས་རྒྱུ་འབྲས་ལ་སོགས་པ་དང་། འོ་ད་རྒྱ་ཆེ་བའི་ལམ་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པ་རྒྱ་ཆེ་བའི་ལམ་གྱི་རིམ་པའི་རྣམ་གཞག་དང་། ལས་འབྲས་ཀྱི་རྣམ་གཞག་སོགས་པ་དེ་དག་ཐམས་ཅད་བློ་འཁྲུལ་བའི་ངོར་མ་གཏོགས་དོན་དངོས་པོའི་གནས་ཚུལ་ལ་ཡོད་མ་རེད། བློ་འཁྲུལ་བའི་ངོར་བཞག་པ་ཙམ་རེད་མ་གཏོགས་དོན་དངོས་པོའི་གནས་ཚུལ་ལ་བླང་བྱ་དང་དོར་བྱ་གང་ཡང་ཡོད་མ་རེད་ཅིག་ལབ། འདི་ལབ་ཀྱི་ལབ་ཀྱི་ལ། རྟོག་པ་ལ་བདེན་འཛིན་ཡིན་མིན་གཉིས་སུ་ཕྱེ་ན་ཟེར་དུས་རྟོག་པ་ཡིན་ན་བདེན་འཛིན་ཡིན་མིན་གཉིས་དགོས་ཀྱི་མ་རེད་ཟེར་ལབ་པ་ཡིན་ན་ཟེར་བ་རེད། བདེན་འཛིན་ཡིན་དགོས་ཀྱི་མ་རེད་ཟེར། གཉིས་སུ་ཕྱེ་ན། རྟོག་པ་ལ་བདེན་འཛིན་ཡིན་པ་དང་མ་ཡིན་པ་གཉིས་ཕྱེ་ན། རང་བཞིན་གྱིས་གྲུབ་པ་འགོག་པའི་རིགས་པས་ཡུལ་ཐམས་ཅད་འགོག་པ་ཅག་ཆོད་ཡིན་ལ། རང་བཞིན་གྱིས་གྲུབ་པ་འགོག་པའི་རིགས་པ་དེ་གིས་རང་བཞིན་གྱིས་གྲུབ་པ་བཀག་ན་རང་བཞིན་གྱིས་གྲུབ་པ་བཀག་ཡ་ཡོད་མ་རེད། རང་བཞིན་གྱིས་གྲུབ་པ་བཀག་ན་ཆོས་ཐམས་ཅད་བཀག་འགྲོ་གི་རེད་ཟེར་བྱས་དེ་ལབ་པ་ཡིན་ན་ཅག་ཆོད་ཡིན་ལ་ཟེར་དུས། ཅག་ཆོད་ཟེར་དུས་སྟོང་པ་བརྗོད་བྱ་མེད་མཁན་སྙིང་པོ་གང་ཡང་ཡོད་མ་རེད། ག་རེ་རེད་ཟེར་ན། རྟོག་པ་ལ་བདེན་འཛིན་ཡིན་མིན་གཉིས་སུ་ཕྱེ་ན་ག་རེ་ཆགས་འགྲོ་གི་རེད། རྟོག་པ་ལ་ཡང་བློ་དོན་མཐུན་ཅིག་བཞག་གི་ཡོད་རེད་བ། རང་བཞིན་གྱིས་གྲུབ་བཞག་གི་ཡོད་ན་ཨ་ནི་རང་བཞིན་གྱིས་གྲུབ་པའི་རིགས་པས་ཀྱིས་ཨ་ནི་རང་བཞིན་གྱིས་བློ་བདེན་འཛིན་ལ་བློ་ཕྱིན་ཅི་ལོག་ཅིག་རང་བཞིན་གྱིས་གྲུབ་པ་འགོག་པའི་གི་རིགས་པས་ཀྱིས་ཆོས་ཐམས་ཅད་འགོག་དགོས་ཡ་ཡོད་མ་རེད་བ། བྱས་ཙང་དེ་ཡིན་དུས་རྟོག་པ་ལ་བདེན་འཛིན་ཡིན་མིན་གཉིས་ཕྱེ། བློ་རྟོག་པ་ལ་བདེན་འཛིན་ཡིན་མིན་གཉིས་ཕྱེ་དུས་རྟོག་པ་ལ་བློ་ལོག་ཤེས་དང་བློ་ཕྱིན་ཅི་ལོག་ཅིག་དང་བློ་ཕྱིན་ཅི་མ་ལོག་པ་གཉིས་ཡོད་པ་ཕྱེ་ཚར། བློ་ཕྱིན་ཅི་མ་ལོག་པ་ཡོད་པ་ཕྱེ་ཚར་ན་ཨ་ནི་རང་བཞིན་གྱིས་གྲུབ་པ་འགོག་པའི་གི་རིགས་པས་ཀྱིས་བདེན་འཛིན་བློ་ལོག་ཤེས་ཡིན་ཟེར་ལབ། བདེན་པ་མ་གྲུབ་ལབ། ཡང་རང་བཞིན་གྱིས་མ་གྲུབ་པ་འགོག་པའི་གི་རིགས་པས་ཀྱིས་ཆོས་ཐམས་ཅད་བཀག་ལབ་པ་ཡིན་ན་ད་ནམ་མཁའི་ལྟ་བུའམ་ཨ་ནི་སྙིང་པོ་མེད་པ་ཁས་ལེན། དོན་དག་མེད་དོན་མེད་ཀྱི་ཁས་ལེན་འདྲ་པོ་ཅིག་ཁས་ལེན་ནམ་མཁའི་འདྲ་པོ་ཆགས་ཀྱི་རེད་ཟེར་བ་རེད། ཅག་ཆོད་ཡིན་ལ། 那所以呢，就是除了上述所讲的之外呢，那接下来我们就看到92页的第一行，那就讲到说呢，或有妄说，就乱识前暂许取舍，若于分别仍分是否实执二类，则说破自性之正理，能破一切境，便成诳语。那这里呢，就讲到说呢，那有的人呢，他是承许到说呢，就是以就是错乱知呢，就是以这个颠倒知来说的话呢，在这种错乱的认知面前呢，那我们呢是可以暂时呢去安立所谓的世俗法，或者说呢我们可以去安立业果，我们也可以去安立广行道，就像是布施、持戒等等，这些呢是在错乱识之前呢，我们去能够安立。那对于分别知来说的话呢，就是刚刚也讲到了，他承许说凡是分别呢，必是实执。那如果说你本身就已经承许到说分别呢，它就是实执的时候呢，那你硬要去把它分别说，你已经承许说分别即是实执的时候，然后又再去分别说分别呢，它还要再去分为就是是属于实执的那一分，以及不是实执的那一分。那你这样子去安立的时候呢，则说破自性之正理，能破一切境，便成诳语。那你既然一开始已经说凡是分别呢，就是实执的时候，那你这个时候呢，又说有一种分别呢，它是能够破除自性的。那能够破除自性的这个分别呢，它就是正理，然后它能够破成一切境的话呢，那你这个其实是没有意义的话嘛，因为你之前就已经讲说，凡是分别都是实执的。那既然是实执的时候，你后来要去分别说，分别它本身有一类呢是属于实执，然后有一类呢不是属于实执。那不是实执的那一份呢，它可以破除掉说，我们说一切法呢都是无自性的这种呢，那这种本身呢，因为你说一切法都是无自性的话呢，它会破除一切，它会破坏一切。那你这样子讲，它本身就没有什么意义了，因为跟你前面所承许，它就完全是相违的。所以，如以这种承许来说的话呢，就如同诳语。那这边诳语就是在藏文里面来说，它本身就是说你所讲的这个意思，你所讲的这一段话呢是没有什么意义的，它是前后相违，它是没有什么意义的。 འོ་ད་དེ་རེད། ད་གཉིས་སུ་མི་འབྱེད་ན་ཟེར་དུས་རྟོག་པ་ལ་བདེན་འཛིན་ཡིན་མིན་གཉིས་སུ་མི་འབྱེད་ན་ནི་ཟེར་དགོས་རེད། ད་རྟོག་པ་ལ་བདེན་འཛིན་ཡིན་མིན་གཉིས་སུ་མ་འབྱེད་པ་ཅིག་རྟོག་པ་ཐམས་ཅད་བདེན་འཛིན་ཡིན་ལབ་པ་ཡིན་ན། ལྟ་བ་དང་སྤྱོད་ཕྱོགས་ཀྱི་རྟོག་པ་གཉིས་གཅིག་གིས་གཅིག་ལ་གནོད་པ་སྐྱེལ་བ་ཚ་གྲང་ལྟར་འགྱུར་བའི་ཕྱིར། ད་བྱས་ཙང་འདི་རེད། རྟོག་པ་ཐམས་ཅད་བདེན་འཛིན་ཡིན་ལབ་དུས་ད་བདེན་འཛིན་ཡིན་པ་ཡིན་ན། ཨ་ནི་རྟོག་པ་ཐམས་ཅད་རྒྱ་ཆེ་བའི་ལམ་གྱི་རིམ་པ་ལས་རྒྱུ་འབྲས་བྱམས་པ་དང་སྙིང་རྗེ་ལ་སོགས་པ་དེ་དག་གིས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་ཚོ་རྟོག་པ་རེད་བ། སློབ་པའི་ལམ་གྱི་གནས་སྐབས་སུ་རྟོག་པ་རེད་བ། བྱས་ཙང་སློབ་ལམ་གྱི་གནས་སྐབས་སུ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་ཉམས་ལེན་དེ་དག་ཐམས་ཅད་ཀྱང་ག་རེ་རེད་ཟེར་ན། བདེན་འཛིན་ཆགས་པ་རེད། བདེན་འཛིན་ཆགས་ན་བདེན་མེད་རྟོགས་པའི་གི་བློ་དེ་དང་བདེན་འཛིན་གཉིས་པོ་དེ་ཚ་གྲང་ལྟ་བུ་འགལ་བ་རེད་བ། བདེན་མེད་རྟོགས་པའི་ཤེས་རབ་དེ་གིས་བདེན་པ་མ་གྲུབ་པ་ཞིག་རྟོགས་ཀྱི་ཡོད་རེད། བདེན་པ་མ་གྲུབ་པ་འཛིན་གྱི་ཡོད་རེད། ད་ལས་བྱམས་པ་དང་སྙིང་རྗེ་ལ་སོགས་པ་དེ་དག་རྟོག་པ་ཡིན་དུས་རྟོག་པ་ཡིན་ན་བདེན་འཛིན་ཡིན་དགོས་ལབ་དུས་བདེན་པར་གྲུབ་པ་ཞེན། བདེན་པར་གྲུབ་པ་ཞེན་པ་དང་བདེན་པ་མ་གྲུབ་པ་ལྟ་བ་གཉིས་དེ་ལྟ་བ་སྟོང་ཉིད་རྟོགས་པའི་ལྟ་བ་དེ་གཉིས་པོ་དེ་རྒྱབ་འགལ་ཚ་གྲང་ལྟ་བུ་རེད་སོང་ཨ། ཨ་ནི་གཅིག་གིས་གཅིག་ལ་ཚ་གྲང་ལྟ་བུ་འགྱུར་གྱི་བྱེད་ཀྱི་རེད། ད་སྐྱོན་གཅིག་ག་རེ་ཡོད་རེད་ཟེར་ན། རྟོག་པ་ཐམས་ཅད་བདེན་འཛིན་ཡིན། ཆོས་ཐམས་ཅད་བློ་འཁྲུལ་བའི་ངོར་བཞག་པ་ཙམ། རྟོག་པ་ཐམས་ཅད་བདེན་འཛིན་ཡིན་ལབ་དུས་ཆོས་རྟོག་པ་ལ་གང་སྣང་བ་དེ་དག་བློ་འཁྲུལ་བའི་ངོར་བཞག་པ་ཙམ་མ་གཏོགས་དོན་དངོས་པོའི་གནས་ཚུལ་ལ་མེད་ལབ་དགོས་ཀྱི་ཡོད། དོན་དངོས་པོའི་གནས་ཚུལ་ལ་ལས་རྒྱུ་འབྲས་དང་བྱང་ཆེན་གྱི་རྣམ་གཞག་ལ་སོགས་པ་མེད་པ་ཡིན་ན། བཞག་སའི་འཁྲུལ་ངོ་ཆོས་ཐམས་ཅད་བློ་འཁྲུལ་བའི་ངོར་བཞག་པ་རེད་ཟེར་དུས་བློ་འཁྲུལ་བ་ཁོ་རང་བཞག་སའི་གི་བློའི་འཁྲུལ་བ་དེ་ཡང་བཞག་ས་རག་གི་མ་རེད། བློ་འཁྲུལ་བའི་ངོར་བཞག་པ་རེད་ཟེར་དུས་བཞག་མཁན་བློ་འཁྲུལ་བ་ཁོ་རང་ཡང་རག་གི་མ་རེད། བཞག་སའི་གི་འཁྲུལ་ངོར་ཟེར་དུས་འཁྲུལ་བའི་ངོར། བློའི་འཁྲུལ་བའི་ངོ་ལ་བཞག་པ་རེད་ཟེར་དུས་བློ་འཁྲུལ་བའི་དབང་གིས་བཞག་པ་ཙམ་རེད་ཟེར་དུས་བཞག་ས་ཁོ་རང་རག་གི་མ་རེད། དེ་ག་ནང་འཇོག་མཁན་གྱི་བློ་འཁྲུལ་བ་དེ་ཡང་ཡོད་མ་རེད། འཇོག་མཁན་རྟོག་པ་ཁོ་རང་བཞག་ས་རག་གི་མ་རེད། དེར་འཇོག་རྒྱུ་རྣམས་ཀྱང་འཇོག་ས་མེད་པ་ལ་འདི་སྐད་སྨྲ་བ་ནི། དེ་འདྲའི་མེད་གི་མེད་གི་ལ་ཨ་ནི་ཆོས་ཐམས་ཅད་བློ་འཁྲུལ་བའི་ངོར་བཞག་པ་རེད། རྟོག་པ་ཐམས་ཅད་བདེན་འཛིན་རེད། རྟོག་པ་ཐམས་ཅད་བདེན་འཛིན་ཡིན་ཙང་། ཆོས་ཐམས་ཅད་བློ་འཁྲུལ་བའི་ངོར་བཞག་པ་ཙམ་རེད། ཨ་ནི་དོན་དངོས་པོའི་གནས་ཚུལ་ལ་ཡོད་མ་རེད། ཀུན་རྫོབ་ཀྱི་རྣམ་གཞག་དེ་དག་བླང་དོར་དང་དགེ་སྡིག་ལ་སོགས་པ་དེ་དག་དགེ་བ་དང་སྡིག་པ་ལ་སོགས་པ་དེ་དག་བློ་འཁྲུལ་བའི་ངོ་ཙམ་མ་གཏོགས་དོན་དངོས་པོའི་གནས་ཚུལ་ལ་ཡོད་མ་རེད་ལབ་པ་ཡིན་ན་ད་དཔེ་དེ་ནང་འགལ་རེད། བློ་འཁྲུལ་བའི་ངོ་ལ་བཞག་པ་རེད་ཟེར་ལབ་དུས་བཞག་མཁན་བློ་འཁྲུལ་བ་ཅིག་དགོས་ཀྱི་ཡོད་རེད་བ། ཁྱོད་རང་བློ་འཁྲུལ་བ་དེ་ཡང་མེད་ངེས། བློ་འཁྲུལ་བའི་ངོ་བཞག་ས་དེ་ཡང་མེད། བཞག་ཚུལ་དེ་ཡང་མེད། ད་དེ་མེད་ཡོད་དུས་དེ་མེད་གི་མེད་གི་ལ་ཨ་ནི་ཆོས་ཐམས་ཅད་བློ་འཁྲུལ་བའི་ངོར་བཞག་པ་རེད། ཆོས་ཐམས་ཅད་རྟོག་པ་ཡིན་ན་བདེན་འཛིན་ཡིན་དགོས་ཀྱི་རེད་ཟེར། འོ་ད་དེ་ལབ་པ་དེ་ལ་ཨ་ནི་མི་འཁྲུལ་ལོ། ད་ཁྱོད་རང་གང་དྲན་དྲན་ལབ་པ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྔར་གྱི་གཞུང་དེ་རྣམས་ཀྱི་ཕྱོགས་སྔ་མ་ཉིད་འཛིན་པའོ་ཟེར། ད་སྔར་གྱི་གཞུང་དེ་རྣམས་ཀྱི་ཕྱོགས་སྔ་མ་ཉིད་འཛིན་པའོ་ཟེར། དེ་ལ་ཕྱོགས་དེ་ལ་གཉིས། སྔ་མའི་ཕྱོགས་སྔ་དེ་ལ་སྔ་མ་དེ་ལ་ག་རེ་རེད་ཟེར་ན། ང་རང་ཚོ་རང་བཞིན་གྱིས་མེད་ན་ཡང་དེའི་སྔ་མ་དེ་ལ་ག་རེ་གསུངས་སོང་། དེ་ལྟ་མ་ཡིན་ནའང་ཟེར། དེའི་སྔོན་ལ་ག་རེ་གསུངས་སོང་ཟེར་ན། རང་བཞིན་གྱིས་མ་གྲུབ་ཀྱང་བྱ་བྱེད་ཀྱི་རྣམ་གཞག་ཐམས་ཅད་འཇོག་ཤེས་པ། འཇོག་ཐུབ་ཀྱི་ཡོད་པ། ལས་འབྲས་ལ་སོགས་བྱང་ཆུབ་སེམས་འགྲེལ་གྱི་ལུང་དྲངས་སོང་བ། ཨ་ནི་རང་བཞིན་གྱིས་གྲུབ་པའི་སྟོང་པའི་སྟེང་ནས་ལས་འབྲས་ལ་སོགས་པ་རྣམ་གཞག་འཇོག་ཐུབ་ཀྱི་ཡོད་པ། འོ་དེ་འདྲའི་གི་ཕྱོགས་སྔ་མ་དེ་ད་སྒྲ་ཇི་བཞིན་པ་ཁས་ལེན་དགོས་ཀྱི་རེད། འོ་ད་དེ་ཕྱོགས་སྔ་མ་དེ་སྒྲ་ཇི་བཞིན་པ་ཁས་ལེན་གྱི་ཡིན། ད་ད་ལྟ་ཧྭ་ཤང་གི་འདོད་ཚུལ་དང་དེ་ག་ནང་བཞིན་རྟོག་པ།